གང་གིས་ཐུགས་རྗེ་འགྲོ་བ་སྐྱོང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། མཐའ་བྲལ་སྐྱོན་མེད་སྐྱེ་འཆི་མེད། སྤྲོས་པ་ཉེར་ཞི་ཞི་ཆེན་པོ། ཐོབ་པའི་སངས་རྒྱས་སྨན་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ཨ་ནི་ང་རང་ཚོ་འདི་དེ་སུད་སི་ལ་ཡ་གནས་འཁོད་བོད་མི་གཞིས་ཆགས་ཚོའི་ཐོག་ལ་ཡ་དེ་རིང་ཆོས་འབྲེལ་བྱས། ཨ་ནི་ད་འགོ་སྟོད་ཅིག་དབང་ཆེན་དེ་འདྲ་བྱུང་ན་ཟེར་ནས་ཁྱེད་ཚོ་རེ་འདུན་རུ་བྱེད་ཀྱི་ཡོད་རེད། དུས་འཁོར་དབང་ཆེན་སོགས་འདྲ། དེ་ནི་ཕྱོགས་གཅིག་ནས་གསང་སྔགས་བླ་མེད་ཀྱི་ཆོས་བྱས། ཨ་ནི་ཅིག་ཁོ་རང་ཏག་ཏག་པའི་རན་པོ་ཅིག་དང་ཞིག་མ་བྱུང་ན། དེ་ཙམ་གྱི་ཕ་གིར་ད་དགོས་པ་ཆེན་པོ་འགྲུབ་མ་འགྲུབ་ཟེར་དེ་ཐེ་ཚོམ་རེད། ཨ་ནི་གཉིས་ནས་ཞབས་ཏོག་ཡང་ཁག་པོ་རེད། ད་ལྟ་དེ་དེ་འདྲས་ཀྱི་ཐོག་ནས་ད་ལྟ་ཅིག་སྔགས་ཀྱི་ནི་ཅིག་ད་དབང་བསྐུར་ཅིག་ཟེར་རུ་སུ་བྲལ་ཏེ། ཁོ་ར་པའི་མཚན་ཉིད་ཚང་བ། སྣོད་དུ་རུང་བ། རྒྱུ་ཚོགས་ཚང་བསྡད་པ་གཅིག་ལ་ནི་ཁོ་ར་མཐུན་རྐྱེན་རུ་པའི་གྲ་སྒྲིག་རུ་ཆ་ཚང་ཡོད་བསྡད་མཁན་གྱི་མི་གཅིག་ལ་ནི་ཨ་ནི་གསང་སྔགས་ཀྱི་ཆོས་ཟེར་ཡ་དེ་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲའི་གི་ཅིག་གཞི་རྩའི་གྲ་སྒྲིག་རུ་མེད་བསྡད་མཁན་གྱི་མི་གཅིག་ལ་ནི་ཨ་ནི་ཅིག་དབང་བསྐུར་ཟེར་ནས་པའི་དབང་ཐོབ་ཡ་ཁག་པོ་ཞེ་དྲག་རེད་ལ། ཅིག་དབང་གྲལ་ལ་བསྡད་པ་ཅིག་དང་ཅིག་དམིགས་པ་བྱས་ཐུབ་ཅིག་གིས་དེ་ཙམ་གྱིས་སེམས་ཅིག་ད་ཞི་རུ་འགྲོ་ཡ་ཞིག་དང་སེམས་དུལ་རུ་འགྲོ་ཡ་ཟེར་མཁན་དེ་ད་ང་རང་ཚོ་མིག་གིས་མཐོང་ཡ་ཁོ་ར་རེད། ཁག་པོ་རེད། ར་ཡ། དེ་འདྲ་ཡིན་དུས་ཙང་ནས། དེ་ལས། མི་སྟོན་པ་བཅོམ་ལྡན་འདས་ཀྱི་ཆ་བཞག་ན་ཡང་། ཐོག་མར་མི་རྒྱ་གར་འཕགས་པའི་ཡུལ་ལ་ཡ་ང་རང་ཚོའི་ཡོངས་གྲགས་ཀྱི་གདུལ་བྱའི་ངོ་ལ་ཡ་བཅོམ་ལྡན་འདས་ཀྱི་ཆོས་བསྐོར་སྟངས་དང་། བཅོམ་ལྡན་འདས་ཀྱི་གདུལ་བྱའི་ཅིག་ཤེས་རྒྱུད་བཀྲི་སྟངས་འདི། ཨ་ནི། ག་གེ་མ་བྱས་གོང་ནས་ཕྱག་ལ་ཡ་རྡོ་རྗེ་ཞིག་བསྣམས་དྲིལ་བུ་ཞིག་བསྣམས་ནས་རྒྱ་གར་ལ་ཡ་ཕེབས་མི་འདུག་བ། ཐོག་མར་བའི་བདེན་བཞིའི་ཆོས་འཁོར་བསྐོར་ནས་བཟུང་བ་ཅིག་རྒྱ་གར་འཕགས་པའི་ཡུལ་ལ་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ཙང་ནས། དངོས་གནས་དྲང་གནས་ཀྱི་ཅིག་སེམས་འདུལ་ལུགས་ཀྱི་རིམ་པ་ག་འདྲའི་ཟེར་ནས་ད་ལག་ལེན་བཀལ་དགོས་ཀྱི་མེད་ད་གའི་ཐོག་ནས་ད་ཆོས་ཀྱི་འཁོར་ལོ་བསྐོར་ནས་འགྲོ་གི་ཡོད་ཐེག་གི་ཡོད་རེད་མ་གཏོགས་པ་ཅིག་གིས་ག་གེ་མ་བྱས་གོང་ནས་དབང་ཅིག་བསྐུར་དེའི་གཞུག་དེ་གཞི་ནས་པའི་ཐུན་མོང་ལམ་སྦྱང་བསྟན་ཡོང་མཁན་ཅིག་གནང་གི་ཡོད་མ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དེ་སྔ་ཕན་ཆད་ཅིག་ད་སྔགས་ཞེ་པོ་ཅིག་དར་སོ་ཆེན་པོ་ཆགས། ཨ་ནི་གཉིས་ལ་ཡ། ཅིག་མི་ཚང་མ་ལོག་གི་ད་ཁ་ཐོག་རེ་མེད་དད་པ་དག་སྣང་རེ་བའི་ཆེན་པོ་ཞིག་ད་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་འདྲའི་དེ་འདྲའི་གི་ད་བཟང་པོ་གཡམ་ལ་རྒྱུག་པའི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ས་དེ་འདྲའི་ཡིན་དུས་ཙང་ནས། དེ་སྔ་ཕན་ཆད་ང་རང་ཚོ་བོད་ལ་ཡོད་བསྡད་པ་དེ། གྲ་མ་ཉམས་པ་གྲུ་མ་ཆག་པ་ཅིག་གིས་ང་རང་ཚོ་མིའི་ལུང་པར་སླེབས་དུས་རབས་གསར་པ་ཅིག་སྒང་སླེབས་ཡོང་དུས་ཙང་ནས་དེ་ནང་བཞིན་བྱེད་དགོས་རེད་ཟེར་ནས་ཟེར་དགོས་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་སྟོན་པ་གཅིག་པ་ཡིན་ན་ཡང་སློབ་དཔོན་གཅིག་པ་ཡིན་ན་ནང་པ་སངས་རྒྱས་པའི་སློབ་དཔོན་ཆེན་པོ་གཅིག་པ་ཡིན་ན་ཡང་བོད་ཀྱི་མཁས་པ་ཚོས་ཨ་ནི་ནང་པའི་བསྟན་བཅོས་བསྒྲིགས་བཞག་པ་དེ་དང་རྒྱ་གར་མཁས་པས་ཨ་ནི་ནང་པའི་བསྟན་བཅོས་བསྒྲིགས་བཞག་པ་གཉིས་པོ་དེ་ལ་ཡ་ཡག་པོ་བྱས་ནས་བརྟག་དཔྱད་བྱེད་ཀྱི་ལྟ་གི་ཡིན་ན་ཁྱད་པར་འདུག་ག། དཔེར་ན་ང་རང་ཚོ་སྤྱོད་འཇུག་འདྲ་འདྲ་དབུ་མ་འཇུག་པ་འདྲ་འདྲ་རྩ་བ་ཤེས་རབ་འདྲ་འདྲ་རིན་ཆེན་ཕྲེང་བ་འདྲ་འདྲ་ཨ་ནི་བཞི་བརྒྱ་པ་ཟེར་ཡ་རུ། དེ་ཚོ་དངོས་གནས་དྲང་གནས་ཀྱི་སེམས་འདུལ་བའི་ཆེད་དུ་བརྩམས་བཞག་པ་ཞིག་རེད་མ་གཏོགས། སེམས་འདུལ་བ་དང་མ་འབྲེལ་བ་ཅིག་གིས་མཁས་པའི་ད་ག་ཅིག་པའི་ཚིག་སྐམ་པོས་བཤད་པ་ཅིག་ག་ནས་ཡིན། རེད་དེ་ཡིན་ན་ཡང་ཕར་བཤད་ནས་ཡོང་དུས་ཙང་ནས་བཤད་ལུགས་ཏོག་ཙམ་མི་འདྲ་བ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་རེ་དང་པའི་བློ་ལྡོག་རྣམ་བཞི་ཟེར་ཡ་མི་འདུག། ང་རང་ཚོའི་རེ་དང་པའི་བཀའ་གདམས་གསར་རྙིང་གི་ཐ་སྙད་བཤད་ཡ་ཡིན་ན་ལམ་རིམ་ཟེར་ནས་མི་འདུག། གང་ལྟར་ཡོད་ཉིན་པའི་གདམས་པ་གདམས་པའི་རེ་དང་འདི་གི་རིགས་ཡང་ཁོ་ར་ཁོ་ར་མི་འདྲ་ཞིག་ད་ཆགས་ཡོང་གི་ཡོད་རེད། ཇོ་བོའི་ལམ་སྒྲོན་གྱི་ད་འགྲོ་སྟངས་ནང་བཞིན་རུ་ཆགས་ནས་ཅིག་ཡོང་བསྡད་པ་དེ་གི་དེ་རྩ་བ་ཡིན་ནི་ཆོས་བསྟན་སའི་ལུང་པ་དེ་ད་ལུང་པ་ཐ་དད་ཅིག་གི། མང་ཆེ་དེ་དེ་ནང་པའི་ཆོས་ལ་ཡ་ཅིག་དད་པ་དག་སྣང་སྦྱང་ཡག་ཅིག་ཧ་ལམ་པའི་ད་ཐག་ཆོད་པའི་བཟོ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་གཞི་རྩའི་ཐོག་ནས་ཨ་ནི་ཁོ་བསྟན་ཡོང་གི་ཡོད་རེད། འགྲིག་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ད་རེས་ཁ་སང་དུས་ཚོད་འདི་རྦད་ག་ལ་ཤི་ཏང་ལོག་ཚར་རེད། རྦད་ག་ལ་འགྱུར་ཚར་རེད། རང་ཡང་ཨོ་དེ་འདྲས་ཅིག་གི་ད་ཡིན་དུས་ཙང་ནས། ང་རང་ཚོ་ཐོག་མར་རྒྱ་གར་མཁས་པ་ཚོས་ཅིག་ལམ་ཁྲིད་སྟངས་དེ་དང་འགྲོ་སྟངས་དེ་ཏོག་ཙམ་གལ་ཆེ་དང་རྩ་ཆེ་ཡོད་ས་རེད་བསམ་དྲན་གྱི། དེའི་ནང་ཚན་ནས་དེ་དག་གི་མདོ་དང་སྔགས་ཟེར་ནས་བཤད་ཡོང་དུས་ཙང་ནས་ད་མདོའི་འགྲོ་སྟངས་ཀྱི་ཐོག་ནས་མར་ཁྲིད་ནས་ཡོང་གི་ཡིན་ན། སྤྱིར་བཏང་ང་ཚོ་ཡོངས་གྲགས་ཀྱི་ཨ་ནི་ཆོས་ཉམས་ལེན་བྱེད་མཁན་ལ་ཡང་མདོ་ཕྱོགས་ནས་ཁྲིད་སྟངས་ནང་བཞིན་བྱས་ན། འཕྲལ་དུ་དངོས་གནས་དྲང་གནས་ཀྱི་ཕ་གིར་ད་ཞེ་གཙང་བ་ཅིག་དང་ཕུགས་བཙན་པ་ཅིག་དང་ཡག་པོ་ཡོང་གི་རེད། དེའི་ཐོག་ལ་ཡང་ཨ་ནི་སྔགས་སྣོན་པ་རྒྱག་ཟེར་དེ་ལས་སླ་པོ་རེད། མདོའི་ཅིག་གཞི་རྩ་ཟིན་ཡག་དེ་གཞི་མ་ནས་མེད་པ་ཅིག་ལ་ཡང་ཨ་ནི་སྔགས་ཀྱི་ཅིག་དབང་བསྐུར་བསྙེན་པ་འདྲ་བཏང་ལྷའི་རྣལ་འབྱོར་འདྲ་སྒོམ་ནས་བྱས་པ་ཡིན་ན་ཡོད་ཚད་ཅིག་ནས་ལོག་ལྟ་སྐྱེ་ཡག་གི་རྒྱུ་ཆགས་ཀྱི་རེད་མ་གཏོགས་པ་ཅིག་ཁག་པོ་ཞིག་རེད། ངས་བསྙེན་པ་ད་ག་རུ་ཞིག་བཏང་ཡིན། རྨི་ལམ་བཟང་ཞིག་མ་བྱུང་བསམ་པ་ཅིག་རྣམ་རྟོག་ཤོར་གྱི་ཡིན་པ་ཕལ་ཆེར་ཐག་ཆོད་རེད། དེ་ཡོང་ཡག་དེ་ རང་ལ་ཁ་ཐབས་མེད་ན། བཟླས་བརྗོད་འབུམ་ཕྲག་བགྲངས་ནས་ཕན་ཡག་གང་ཡང་མེད་བསྡད་པ། རྒྱུད་རང་ནས་ཐག་བཅད་པ་ཞིག་རེད་མ་གཏོགས། ཐག་བཅད་ནས་གསུངས་བཞག་པ་ཞིག་རེད་མ་གཏོགས་འགལ་ཡོད་མ་རེད། ཡིན་ན་ཡང་། ནུས་པ་རང་གིས་མ་ཚང་བ་འདི་མ་ཤེས་པ་བྱས། ཨ་ནི་ཆོས་ལ་ནུས་པ་མེད་པའི་མགོ་ལ་ཡ་སྐྱེས་ནས། ད་དེ་བྱས་མ་བྱས་ཆོ་གང་ཡང་མི་འདུག་བསམ་པ་དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་ངན་ཚུལ་ཞིག་གནས་པའི་ལོག་ལྟ་སྐྱེ་ཡག་གི་ད་ཉེན་ཁ་ཡོད་པ་དེ་འདྲས་རེད། ཨ་ནི་གཞི་ནས་ཆོས་གང་ཡང་མི་འདུག་བ། དགོས་པ་གང་ཡང་མི་འདུག་བ། ད་དེ་འདྲས་ཡིན་དུས། ཅིག་ཆོ་ག་འདོན་འདོན་རུ་ད་ཅིག་སྔགས་བགྲང་བགྲང་རུ་ཅིག་ལ་དང་དོད་བྱས་པ་ལས། ཅིག་ལམ་རིམ་འདྲ་འདྲ། སྤྱོད་འཇུག་འདྲ་འདྲ། རིན་ཆེན་ཕྲེང་བ་འདྲ་འདྲ། ཨོ་དེ་འདྲས་ལ་ཡ། སོ་སོ་དོ་སྣང་བྱས། ཨ་ནི་ཀློག་དཔེར་ན་ང་རང་ཆ་བཞག་ན། ག་སོ་རེད། དཔེར་ན་ང་རང་ཆ་བཞག་ན་ལྷ་ཡི་རྣལ་འབྱོར་ཞིག་མར་བཏོན་པ་འདི་གིས་ཨ་ནི་སེམས་ལ་ཡ་ཕན་ཐོགས་ཆེ་འདུག་ག་སྤྱོད་འཇུག་ཅིག་མགོ་ནས་གཞུག་གུ་དུ་མར་ཀློག་པ་དེ་སེམས་ལ་ཕན་ཐོགས་ཆེ་འདུག་ག་ཟེར་ལབ་ན། སྤྱོད་འཇུག་ཅིག་མགོ་ནས་གཞུག་གུ་དུ་མར་ཀློག་པ་ཡིན་ན་སེམས་ལ་ཕན་ཐོགས་ཆེ་ཡོང་གི། ཆོས་ཟེར་ཡ་དེ་སེམས་ལ་ཕན་པ་ཞིག་དགོས་ཀྱི་རེད་མ་གཏོགས། ང་པའི་དབང་ཡས་ཐོབ་ཡོད་མས་ཐོབ་ཡོད། ང་བསྙེན་པ་ཡས་ཕྱིན་པ་ཡིན་མས་ཕྱིན་པ་ཡིན། ངས་ཕུ་ཞིག་བརྒྱབ་ན་པའི་སྟོང་གསུམ་བརླག་ཐུབ་ཀྱི་རེད་ཟེར་ལབ་བཞག་པས་ཕན་གྱི་མ་རེད་པ། སེམས་དུལ་བ་ཞིག་དགོས་ཀྱི་རེད། སེམས་དུལ་ན་ཆོས་རེད། སེམས་མ་དུལ་ན་ཆོས་མ་རེད། སེམས་དུལ་མ་དུལ་ཟེར་ཡ་དེ་དང་རང་དོན་གྱི་བློ་ཉམས་ཉུང་ཞིག་དང་གཞན་ཕན་གྱི་བློ་མང་སོང་ན་ད་དེ་ཆོས་རེད། ཆོས་བྱེད་ཀྱི་ཡོད་ཟེར་ནས་རང་དོན་ཁོག་ཞུགས་ཁོ་རང་མ་གཏོགས་མེད་མཁན་ཞིག་ན་དེ་ཆོས་མེད་པའི་རྟགས་བསྟན་པ་རེད། རང་ཡ། ཁ་ནས་ཆོས་བཤད། ལག་ལེན་ལ་ཡ་རྒྱུ་ལ་ཆགས་བསྡད་མཁན་ཅིག་དང་། ཡང་ན་གཏམ་ལ་ཆགས་བསྡད་མཁན་ཅིག་དང་། ཡང་ཅིག་གང་ལྟར་ཡང་ནི། མཐོ་བ་ལ་ཡ་ཕྲག་དོག་ད་ག་དམན་པ་ལ་ཡ་ནི་ཅིག་པའི་གཉའ་གནོན། མཉམ་པ་ལ་ཡ་འགྲན་སེམས། དེ་འདྲའི་གི་ཀུན་སློང་ཅིག་མ་འཕྲད་ཅིག་དེ་འདྲའི་གི་གཤིས་ཀ་ཅིག་མ་འཕྲད་ཅིག་འདུག་ན་ཆོས་པའི་གྲལ་ལ་ཚུད་ཀྱི་ཡོད་མ་རེད། དེ་དང་ཡ། ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཕུལ་གྱི་ད་སེམས་དུལ་བ་ཅིག་དགོས་ཀྱི་ཡོད་རེད། སེམས་དུལ་བ་ཅིག་དགོས་ཀྱི་ཡོད་རེད། སེམས་དུལ་བ་ཅིག་ཡོང་ཡག་གི་ཐབས་ཤེས་ལ་འགྲོ་མཁན་ཞིག་འདུག་ན་ད་དེ་ལག་ལེན་གྱི་ཁ་ཚོགས་ད་དེའི་ཐོག་ལ་ཡང་ང་ཚོ་རྩོལ་བ་བྱ་གལ་ཆེན་པོ་རེད། དེ་འདྲ་གི་ཐོག་ནས་བསམ་བློ་བཏང་ཡོང་དུས་ལྷ་ཡི་རྣལ་འབྱོར་ཟེར་ནས་ཟབ་པོ་རེད་དེ། ཡིན་ན་ཡང་མི་ནུས་མཁན་ཞིག་གིས་ལྷ་ཡི་རྣལ་འབྱོར་པའི་བརྒྱ་ཕྲག་སྟོང་ཕྲག་བསྒོམས་པ་ལས། ཨ་ནི་ལམ་རིམ་འདྲ་འདྲ་ཅིག་མགོ་ནས་གཞུག་གུ་དུ་མ་དག་འདོན་ཅིག་ཀློག་ན་ཡང་ཁོ་ཕན་ཐོགས་ཆེ་ཡོད་བསྡད་པ་དང་སེམས་ལ་ངོ་ཐོག་རང་ཏོག་གོ་རྒྱུ་ཐེབས་ཡོད་ཅིག་ང་རང་ཚོའི་སེམས་ནང་ལོགས་ལ་ཡང་རྣམ་རྟོག་མང་པོ་རེད། རྣམ་རྟོག་མང་པོ་རེད། རྣམ་རྟོག་མང་པོ་དེ་གྱིས་དེ་དེ་མ་ཐག་ལ་ཡང་མེད་པ་བཟོ་ཐུབ་ཡག་དང་དེ་མ་ཐག་ལ་མགོ་གནོན་ཐུབ་ཡག་ཧ་ཅང་ཁག་པོ་རེད། ཧ་ལམ་མི་སྲིད་པ་ལྟ་བུ་རེད་དེ། ཡིན་ན་ཡང་རྣམ་རྟོག་པའི་ཧ་ཅང་རགས་པ་དེ་ཚོ་གྲས་ཀྱི་རྩེ་ཞིག་ཐུབ་པ་ཞིག་བྱུང་ན་ཡང་འགྲིག་པ་རེད། ཁོ་ཐོག་མའི་ཞིག་ད་ལམ་ཁ་ར་མ་སོང་ནས་དེ་ལ་ཡང་སླེབས་ཡོང་གི་ཡོད་ད་ཡང་། ད་དེ་འདྲ་ཡིན་དུས། ད་རེས་དེ་ཡིན་ནི་ཆོས་འབྲེལ་བྱེད་ཡག་དེ་ཕལ་ཆེར་ལག་ལེན་སོ་བདུན་པ་འདྲ་འདྲ། ཡང་ན་ཅིག་རིན་ཆེན་ཕྲེང་བ་འདྲ་འདྲ། ཡང་ན་སྤྱོད་འཇུག་འདྲ་འདྲ་དེ་འདྲ་བྱས་ན་བསམ་ནས། ཨོ་ངའི་བསམ་ཚུལ་རུ་དེ་ལབ་ཡག་དེ་རྒྱུ་མཚན་དེ་ཡིན། ད་ཐ་མ་ཡིན་ནི་གཏན་འཁེལ་ཡག་ད་འདི་སྤྱོད་འཇུག་ཐོག་ལ་ད་གཏན་འཁེལ་བ་རེད། སྤྱོད་འཇུག་བྱེད་རྒྱུ་བྱས། ཨ་ནི་མ་གཞི་ད་གཞུང་ག་ཚོད་རེད། ཤོག་ལྷེ་ཁ་ཤས་ད་དཔེ་ཐུང་དེ་ཤོག་ལྷེ་90་ཁ་གྲངས་ཤིག་བྱས་ནས་ད་རྒྱ་མ་ཟིན་ཙམ་ཞིག་འདུག་སྟེ། ཡིན་ན་ཡང་ད་འགལ་བ་གང་ཡང་མི་འདུག་ཁོ་མ་ཡིན་ནི་དུས་ཚོད་ཞེ་པོ་ཡོད་མ་རེད། དེ་དུས་ཚོད་ཐུང་ཐུང་རེད། དེ་འདྲ་གཅིག་གི་ནང་ལོགས་ལ་དེ་ཚར་བྱས་ལ་སྔས་མ་ད་མ་ག་ཚོད་རེད། དུས་ཚོད་བྱས་བྱས་ན་མ་འགྲིག་པ་གང་ཡང་མི་འདུག་བ། ཨ་ནི་གཙོ་བོ་ནི་ཆོས་འབྲེལ་ཚར་ཅིག་ཐོབ་ནས་དེའི་ཁ་ཐུག་དེ་བྱུང་ན་བྱུང་བ་རེད། མ་བྱུང་ན་གཡུག་བཞག་རྒྱུ་མ་རེད། ཨ་ནི་སྤྱོད་འཇུག་གི་བཤད་པ་ཐོབ་པའི་རྗེས་ལ་ཡ་ད་རེས་སྤྱོད་འཇུག་དཔེ་ཆ་ཆེད་མངགས་པར་བརྒྱབ་ནས། ཁྱེད་རང་ཚོ་དེ་མ་བཀྲམ་ཡག་རུ་བྱུང་ན་བསམ་ནས་ཁ་སང་ནས་གྲ་སྒྲིག་འདུག་བྱས་པ་ཡིན། ཨ་ནི་ཆོས་ཟེར་ཡག་དེ་དུས་རྒྱུན་ལྡན་ནས་ད་སོ་སོ་དཔེ་ཆ་ཀློག་ཡང་ཡང་ཀློག་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། ཡང་ཡང་ཀློག་ཡང་ཡང་བསམ་བློ་བཏང་ནས། ཨ་ནི་སེམས་རྒྱུད་གྱོང་པོ་དེ་རགས་པའི་སེམས་རྒྱུད་མ་རུངས་པ་གྱོང་པོ་དེ་ག་ལེ་ག་ལེ་ལ་ཡ་ཏོག་ཙམ་འཇམ་རུ་ཅིག་ཨེ་འགྲོ་ད་ཅིག་དུལ་རུ་ཅིག་ཨེ་འགྲོ་ད་དེ་ལྟ་དགོས་པ་རེད། ད་དེ་འདྲ་ཡིན་དུས་ངས་དེ་བཤད་པ་ཚར་ཅིག་བྱས་པ་དེ་རྒྱས་བསྡུས་ལ་མ་ལྟོས་པའི་དུས་རྒྱུན་ལྡན་ནས་ཁྱེད་རང་ཚོ་སྤྱོད་འཇུག་དཔེ་ཆ་ལ་ཡ་བསྙད་རྒྱབ་ནས་ཡང་ཡང་ལྟོས་དང་། ཨ་ནི་ཕན་ཡོང་གི་རེད། ཤེས་སོང་ཨ། ཨ་ནི་དེ་ཡང་ཅིག་བཤད་མཁན་དེ་འདྲས་ཀྱི་འགྲེལ་བཤད་ར་རྒྱག་མཁན་ཡོང་གི་རེད། ཨ་ནི་དེ་འདྲས་ལ་ཡ་སྐད་ཆ་ར་དྲིས། འདུག་བྱས་ནས་ཆོས་ཟེར་ཡ་དེ་ཁོ་ལྟོ་ཆས་དང་གཅིག་པ་རེད། དཔེར་ན་མ་བྱན་སློབ་སྦྱོང་རུ་བྱས་ནས་མ་བྱན་སློབ་སྦྱོང་བྱས་པའི་ཁ་ཐུག་དེ་སློབ་སྦྱོང་ཅིག་ཤེས་དེ་ནས་གཡུག་བཞག་མ་རེད་པ། མ་བྱན་སློབ་སྦྱོང་བྱས་ནས་སོ་སོ་ལྟོ་ཆས་བཟོས་ནས་ལྟོ་ཆས་ཞིམ་པོ་ཞིག་བཟོས་ནས་ཁོ་ཟ་དགོས་པ་རེད། མ་ཤི་བར་དུ། ཨ་དེ་ནང་བཞིན་བྱས་ནས་ཆོས་ཉན་ཟེར་ནས་ཚར་གཅིག་རིང་ལ་ཡ་ཉི་མ་ཁ་ཤས་ཤིག་རིང་ལ་ཡ་ཅིག་ག་སོ་རེད་ཅིག་ག་སོ་རེད་ཕ་གི་ཅིག་གཟབ་གཟབ་རེད་ཅིག་དེང་སང་ཆོས་ཉན་གྱི་ཡོད་ཟེར། དེང་སང་ཅིག་བྱེད་ཀྱི་ཡོད་ཟེར་སོ་རེད། དེ་ཚར་དང་ཨ་ནི་ག་གེ་ཁ་རྒྱུ་བུ་རྒྱུ་མེད་པ་ཞིག་བསྡད་ན་ནོར་འཁྲུལ་རེད། ཨ་ནི་ཆོས་ཡག་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཨོ། དེར་ངས་དེ་བཤད་པ་རྒྱས་དུས་ད། ངས་བཤད་པ་རྒྱས་པོ་ཤེས་ཀྱི་ཡོད་མ་རེད། ང་རང་ཁ་ཐུག་དེ་ལས་མེད་པ། ཐབས་ཆུང་དེ་རྒྱུ་ལྐོག་གྱུར་པ་དེ་བཤད་པ་ནི་བཀའ་ཡིན་བཤད་པ་རེད། རང་ལ་ཡང་ལྐོག་ཏུ་གྱུར་པའི་དོན་ཞིག་མི་ལ་ཡང་ག་འདྲ་སེ་བཤད་དངོས་ནས་ངོ་ཚ་ཡ་རེད། ཡིན་ན་ཡང་ད། ག་སོ་རེད་ཤེས་ཚོད་ཞིག་གིས་ཨ་ནི་མ། བསྡུས་བསྡུས་ཅིག་ངས་མ་ཞུ་རྒྱུ་བྱས། སེམས་བཟང་པོ་ཞིག་སྐྱེས་ནས་ཅི་ཕན་ཞིག་ཨེ་ཡོང་བསམ་ནས་ད་དེ་འདྲ་ཞིག་ཐོག་ནས་ངས་མ་ཞུ་ཡ་རེད། ཨ་ནི་ཁྱེད་རང་ཚོས་གཟབ་གཟབ་ཞིག་ཉན། དཔེ་ཞིག་བཀྲམ་ཚར་རོགས་ད་གི། རེད་པས། བཀྲམ་ཚར་རོགས། ཁྱེད་རང་ཚོ་དཔེ་ཆ་མང་ཉུང་བྱུང་། དཔེ་ཆ་ཡོད་ཚད་ལག་པ་རྐྱོང་དང་། ཧོ་འདི་ག་འདི་ག་འདི་ག་ད་དཔེ་ཆ་ནག་པོ་མ་བཟོ་ལ། དཔེ་ཆ་ཕུ་ཐག་མ་གཏོང་ཨ། ཉི་མས་ཚིག་ན་ཞྭ་མོ་བྱས། ཨ་ནི་ཡང་ཚ་གདུག་ཚིག་ན་འདུག་རླུང་གཡབ་བྱས། རྐུབ་འཁྱག་ན་རྐུབ་གོག་ལ་བཅོས་ཟེར་བ་བྱས་འགྲིག་མ་རེད་ད། ཤེས་སོང་ཨ་ཡ། དཔེ་ཆ་འདི་དངོས་གནས་དྲང་གནས་ཀྱི་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོའི་གཞན་དབང་དུ་སོང་བའི་དབང་གིས་དངོས་གནས་དྲང་གནས་ཀྱི་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་ཅིང་གཟིགས་པའི་ཐོག་ནས་ཨ་ནི་བླང་དོར་གྱི་གནས་རབ་དང་རིམ་པ་མང་པོ་ཞིག་བསྟན་ནས་ཡོད་བསྡད་པ། ད་དེའི་སྟེང་གི་དཔེ་དོན་དག་རྡོག་རྡོག་ཚུར་བཟོས་བཞག་པ་ཞིག་རེད། ཧ་ཅང་དཔེ་ཆ་ཡག་པོ་རེད། རྒྱ་གར་ལ་ཡིན་ན་ཡང་སྤྱོད་འཇུག་ཟེར་ནས་དངོས་གནས་སྐད་གྲགས་ཡོད་བསྡད་པའི་དཔེ་ཆ་ཡིན་ས་རེད། སྤྱོད་འཇུག་གི་རྒྱ་གར་ལ་སྤྱོད་འཇུག་གི་འགྲེལ་པ་མང་པོ་ཡོད་རེད། ཡོད་ས་རེད། བོད་གངས་ཅན་ལྗོངས་ལ་ཆ་བཞག་ནས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་མང་པོ་ཅིག་གིས་སྤྱོད་འཇུག་གི་འགྲེལ་པ་མཛད་བཞག་པ་ཞེ་དྲག་མང་པོ་རེད། སྤྱོད་འཇུག་ཟེར་ལབ་ཡོང་དུས་དངོས་གནས་ཅིག་ས་གསུམ་གྱི་པའི་འགྲེལ་པ་གཅིག་པུ་འདྲ་པོ་ཆགས་ཡོད་རེད། རེད་དོ། རེད་དོ། འོ་དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་ཞེ་དྲག་རྩ་ཆེན་པོ་རེད། ང་རང་ཆ་བཞག་ནས་སྤྱོད་འཇུག་ལ་ཡ་ཞེ་དྲག་གི་དད་པ་ཆེན་པོ་ཡོད། སྤྱོད་འཇུག་ལ་དངོས་གནས་དགའ་པོ་ཡོད། འདུག་སེ་རེད། ད་ཡ། ད་དེ་ལ། ཐོག་མར་ཆོས་ཉན་པའི་གནས་སྐབས་ལ་ཡ། ང་ཚོ་ཨ་མདའ་བཤད་མ་ཐག་པ་ནང་བཞིན་གྱི་སེམས་ལ་བཟོ་ལྟ་ཅིག་བཟོ་ཡ་རེད་མ་གཏོགས་པ་ཅིག་གིས་གཞན་ང་ཚོ་དེ་རུག་རུག་བྱས་བསྡད་ནས་དོན་དག་གཞན་དག་གིས་བྱེད་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོ་ཉི་མ་མ་འཁྱོལ་ནས་ཨ་ནི་ངས་སྒྲུང་རུ་བཤད་བྱས་ཁྱེད་རང་ཚོ་དེ་ཉི་མ་མ་འཁྱོལ་ནས་ཡོང་པ་ཡོད་མ་རེད། ཡང་དེ་ཡོང་པ་ཡིན་ན་ང་རང་ཚོ་དེ་ང་ཚོ་རུག་རུག་བྱས་བསྡད་པ་དེ་གིས་ཨ་ནི་ཟ་རྒྱུ་འཐུང་རྒྱུ་སྣོན་པ་ཞིག་ཡོད་པ་ཡོད་མ་རེད། ཆོས་ཉན་ག་ཡོང་གི་ཡོད་རེད། ཆོས་ཉན་བཞིན་ག་རེ་བྱེད་རྒྱུ་རེད་ཟེར་ན་སེམས་འདུལ་བ་ཞིག་བྱེད་རྒྱུ་རེད་བ་ཡ། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེར་དེ་སེམས་འདུལ་བ་ཞིག་ཡོང་བ་ལ་ཡ་བསམ་བློ་གཏོང་སྟངས་ཅིག་ཤེས་དགོས་པ་རེད། བསམ་བློའི་ནང་གི་སྐྱོན་ཟེར་མཁན་དེ་ག་འདྲ་ག་འདྲ་ཡིན་པ། བསམ་བློའི་ནང་ལ་ཡ་སྐྱོན་ཡོད་བསྡད་པ་དེ་དེ་ག་འདྲ་བྱས་ནས་མེད་པ་བཟོ་དགོས་ཀྱི་ཡོད་པ་དེ་མར་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་གཟབ་གཟབ་བྱས་ནས་ཉན་དགོས་པ་རེད། ཉན་ནས་སོ་སོ་ཡིད་མ་ཆེས་པ། བྱེད་སྙིང་འདོད་ཀྱི་མི་འདུག་ན་སོ་སོའི་རང་དབང་རེད། སུ་གཅིག་གིས་ཁྱོད་རང་ཆོས་བྱེད་དགོས་རེད། ཁྱོད་རང་ནང་པ་བྱེད་དགོས་རེད། ཁྱོད་རང་པའི་སེམས་འདུལ་བ་བྱེད་དགོས་རེད་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཐུབ་ཀྱི་མ་རེད་ལ། ག་ཚོད་ད་ང་རང་གཅིག་གིས་ག་ནས་ལབ་ཐུབ། སོ་སོ་རང་དབང་རེད། ཆོས་ལ་ལོག་ལྟ་བྱས་ནས་སོ་སོའི་རང་དབང་རེད་མ་གཏོགས་ང་བཤད་ཁ་གི་བསྡད་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་འདུ་ཁང་འདི་ནང་ལོགས་ལ་ཡ་རུག་རུག་བྱས་བསྡད་པའི་མི་ཚང་མ་ལོ། ངོ་གདོང་འདྲ་མི་འདྲ་དེའི་འོག་ལ་ཡ་རྣམ་རྟོག་གི་གྱ་གྱུ་དངོས་གནས་དྲང་གནས་ཀྱི་ལྟ་བའི་མཐའ་མེད་པ་ཞིག་གི་ད་རྣམ་རྟོག་མང་པོ་ཤར་ཡོང་གི་ཡོད་རེད། ང་ཚོ་འདི་ནང་ལོགས་ལ་ཡ་འདྲ་མི་འདྲ་ཡོད་ཀྱི་རེད། ཁ་ཤས་འདི་ནང་ལ་ཡ་ཅིག་བསམ་བློའི་ནང་ལ་ཅིག་ཀུན་སློང་དགེ་བ་སྐྱེས་བསྡད་པ་ཡོད་འགྲོ། ཁ་ཤས་མི་དགེ་བ་སྐྱེས་བསྡད་པ་ཡོད་འགྲོ། ཁ་ཤས་ལུང་མ་བསྟན་བཏང་སྙོམས་ལ་གནས་བསྡད་པ་ཡོད་འགྲོ། འདྲ་མི་འདྲ་སྣ་ཚོགས་ཅིག་ད། ང་རང་ཚོ་དུག་ལོག་འདྲ་ཆགས་པོ་གོན་ནས་ཡོད་བསྡད་པ་འདིའི་འོག་དེ་ནས་སེམས་ཀྱི་རྣམ་རྟོག་ལ་མཐའ་མེད་དེ་ངེས་ཤིག་གི་མི་དྲན་དགུ་དྲན་ཞིག་གི་ད་འདི་འདི་མི་དྲན་ཟེར་ཡ་མེད་དེ་ངེས་ཤིག་གི་ཚང་མ་ལོག་ཤར་གྱི་ཡོད་རེད། ཕལ་ཆེར་ཤར་གྱི་ཡོད། ཡིན་ན་ཡང་། ཐམས་ཅད་ལོག་གི་གཅིག་གྱུར་དུ་ག་ཡོད་རེད་ཟེར་ལབ་ན་རང་བདེ་བ་ཅིག་བྱུང་ན་བསམ་པ་ཞིག་རང་གི་ངང་གིས་རང་དེ་ངའོ་སྙམ་པའི་བློ་ཞིག་ཤར་ཡོང་གི་ཡོད་རེད། དེའི་སྟེང་ནས་ང་སྐྱིད་པ་ཞིག་བྱུང་ན། ང་སྐྱིད་བསྡད་ཞིག་བྱུང་ན་བསམ་པ་ཞིག་ང་རང་ཚོ་ཁ་མར་ལོག་བསྡད་མཁན་གྱི་རྒྱལ་བ་རིན་པོ་ཆེ་ལས་ཡོད་རེད་ལ། ཁྱེད་རང་ཚོ་ཁ་ཡར་ལོག་བསྡད་མཁན་གྱི་བླ་མ་དགེ་འདུན་ཚོ་ཡིན་ནའི་རེད། འོ་ད་ཁྱེད་རང་ཚོ་མི་མང་ཚོ་ཡིན་ནའི་རེད། རྒན་བྱིས་མེད་པ་ཚང་མ་ལོག་བསམ་བློའི་ནང་ལ་རང་བདེ་བ་ཞིག་བྱུང་ན་རང་སྡུག་བསྔལ་ཞིག་མ་བྱུང་ན་བསམ་པ་ང་ཚོ་ཚང་མ་གཅིག་གྱུར་རེད། ཁ་ནས་འདྲ་ཆགས་པོ་དང་རྣམ་འགྱུར་འདྲ་མི་འདྲ་ག་འདྲ་ཞིག་སྟོན་ནས་མ་སྟོན་ནས་དོན་དག་ཡང་སྙིང་གཏན་དུ་ཁ་སོགས་རེད། ཕ་གི་བདེ་བ་ཞིག་བྱུང་ན་བསམ་པ་ཞིག་རང་ལ་བདེ་སྐྱིད་བྱུང་ན་བསམ་པ་ཞིག་བདེ་བ་དོན་དུ་གཉེར་བསྡད་མཁན་ང་རང་ཚོ་རང་གཞན་རོགས་སུ་ལ་བལྟས་པ་ཡིན་ན་ཡང་འགྲོ་སྟངས་གཅིག་གྱུར་རེད། གཞི་རྩ་དེའི་ཐོག་ནས་ཨ་ནི་ང་རང་ཚོ་ག་སོགས་རེད། འདོད་པའི་བདེ་སྐྱིད་དེ་དང་མི་འདོད་པའི་སྡུག་བསྔལ་དེ་ལ་ད་རིམ་པ་མང་པོ་ཕྱེ་ཡོང་གི་ཡོད་རེད། ཁ་ཤས་ཀྱི་བསམ་བློའི་ནང་ལ་ཡ་ཨ་ནི་འདོད་པའི་བདེ་བ་དེ་མིག་རྒྱང་ཐུང་ཐུང་གི་རིང་གི་མིག་རྒྱང་ཐུང་ཐུང་གཅིག་གི་ནང་ཚུད་ལ་ཡོད་བསྡད་པའི་ད་བདེ་བ་སྒྲུབ་ཡག་ཞིག་དང་སྡུག་བསྔལ་སེལ་ཡག་གི་བསམ་བློ་ཞིག་འཁོར་ཡོང་གི་ཡོད་རེད། ཁ་ཤས་ཀྱིས་དེ་ལས་ཕར་ཏོག་ཙམ་རིང་དུ་ཕྱིན་ནས་རེ་དང་པའི་ཚེ་གང་གི་ཨ་ནི་སྡུག་བསྔལ་ཆེ་ས་ནས་ཞི་ཐུབ་ཡག་ཅིག་དང་། བདེ་བ་ཆེ་ས་ནས་སྒྲུབ་ཐུབ་པ་ཅིག་བདེ་བ་ཆེ་ས་ནས་སྒྲུབ་ཡག་དང་སྡུག་བསྔལ་ཆེ་ས་ནས་སེལ་ཡག་གི་དོན་དག་ལ་ཡ་བདེ་བ་ཆུང་ཆུང་ག་སོགས་རེད། བདེ་བ་ཆུང་ཆུང་བློས་བཏང་སྡུག་བསྔལ་ཆུང་ཆུང་དང་དུ་ལེན་པ་ཞིག་དགོས་རེད། འདི་བློ་མཆོག་ཡིན་པ་རེད། མི་སུས་བལྟས་པ་ཡིན་ནའི་ཁོ་ཆེན་པོ་ཅིག་ཡོང་ཡག་དོན་དག་ལ་ཡ་དཔེར་ན་དངུལ་དུ་མ་སོང་ནས་པའི་སྒོར་མོ་འབུམ་ཕྲག་མང་པོ་སྒོར་མོ་འབུམ་ཕྲག་དང་ས་ཡ་ཡོང་ཡག་གི་དོན་དག་ལ་ཡ་སྒོར་མོ་བརྒྱ་ཕྲག་སྟོང་ཕྲག་བློས་བཏང་པ་འདི་ཁོ་རླབས་ཆེན་པོ་ཡིན་པ་རེད། སྒོར་མོ་ས་ཡ་འབུམ་ཕྲག་ག་ཚོད་རེད། ཅིག་འབུམ་ཕྲག་དང་ས་ཡ་ཡོང་ཡག་གི་ཆེན་པོ་དེ་མ་མཐོང་། ཆུང་ཆུང་སྒོར་མོ་བརྒྱ་ཕྲག་སྟོང་ཕྲག་བློས་བཏང་མ་ཐུབ་མཁན་ཞིག་བྱུང་པ་ཡིན་ན་ཁོ་བྱབ་ཆུང་བརྩི་དགོས་པ། ད་དེ་ནང་བཞིན་བྱས་ནས་ང་རང་ཚོ་འདོད་རྒྱུའི་བདེ་བ་དང་མི་འདོད་པའི་སྡུག་བསྔལ་ཆེ་ས་ནས་བསམ་བློ་འཁོར་ཆེ་ས་དེ་འདྲ་ལས་ཆུང་ཆུང་ག་ཚོད་རྡོག་རྫིས་བྱས་ཏེ་ད་སྡུག་སྡུག་བྱས་ནས་འགྲོ་མཁན་གྱི་རིགས་ཤིག་ཡིན་རྒྱུ་རེད། དེ་འདྲའི་དེ་ལ་ཡང་དེ་འདྲའི་དེ་ལ་ཡིན་ན་དེ་ལ་ཡང་ད་དུང་རང་པའི་མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་གི་བདེ་བ་སྒྲུབ་ཡག་ཅིག་དང་མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་གི་སྡུག་བསྔལ་སེལ་ཡག་དེ་ཙམ་ཞིག་མ་གཏོགས་བསམ་བློ་མ་འཁོར་མཁན་རིགས་ཤིག་ཡོང་གི་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་ཕལ་ ཕལ་ཆེར་དེ་རེད། མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་གི་ད་བདེ་བ་ཐོབ་ཡ་གཅིག་དང་སྡུག་བསྔལ་སེལ་ཡ་གཅིག་དེ་ལ་ཡ་ད་རླབས་ཆེ་ཆུང་དང་རྒྱ་ཆེ་ཆུང་ཨ་ནི་ཐབས་ཤེས་རྣམ་པ་བསྟེན་ལུགས་འདྲ་མི་འདྲ་ད་དེ་ག་ཅིག་ད་དབྱེ་བ་དབྱེ་ཐུབ་པ་མ་གཏོགས་ཕལ་ཆེར་དེ་རེད། མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་བསམ་བློ་འཁོར་བསྡད་པ་ཤ་སྟག་ཆགས་འདུག་ག་ང་རང་ཚོ་རྒྱལ་ཁབ་ཕན་ཚུན་གྱི་ལོ་ལྔའི་འཛུགས་སྐྲུན་ཟེར་ཡ་རོ། ལོ་10འི་འཛུགས་སྐྲུན་ཟེར་ཡ་རོ། ལོ་8ཀྱི་འཛུགས་སྐྲུན་ཟེར་ཡ་དེ་རེད། མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་གི་ཨ་ནི་ལྟོ་གོས་ད་ཡག་པོ་བྱུང་ཡ་ད་དེ་ག་ཅིག་ད་དགོས་པ་རེད་མ་གཏོགས་ཤ་སྟག་ཆགས་འདུག་ག་ཆོས་བཤད་ཡོང་དུས་ཙང་ནས་ཆོས་ཟེར་མཁན་གྱི་མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་གི་དོན་དག་ལ་ཡི་ཆོས་ཀྱི་ཐོག་ནས་བསམ་བློ་ཆོས་ཀྱི་བསམ་བློ་ཡོད་པ་ཞིག་ཡིན་ན་ཁོ་ག་ཚད་ཡིན་ནའི་བཟོད་བསྲན་བྱས། ཁོ་ག་ཚད་ཀྱི་ཡིན་ནའི་ག་ཚོད་རེད། བསམ་བློའི་ནང་ལ་ཡ་ཁོག་རྒྱ་ཆེ་དེ་དང་བས་བློ་གུ་ཡངས་དང་བག་ཕེབས་པ་ཅིག་ཡོང་གི་རེད། གཉིས་ནས་ཕྱི་མ་ཕན་ཆད་ཀྱི་ད་ཕྱི་མ་ཕན་ཆད་ཀྱི་ད་དོན་དག་ལ་ཨ་ནི་ཁོ་བང་རུ་བསམ་བློ་བཏང་ནས་སེམས་ཁུར་བླངས་ནས་ཁོ་ད་འཆར་གཞི་སྒྲིག་ཡོང་མཁན་ཅིག་ཆགས་ནས་ཡོང་བ་ཡིན་དུས་ཕྱི་མ་ཕན་ཆད་ལ་ད་ཕན་པ་ཞེས་ནས་དེ་འདྲ་ཡིན་པ་རེད། ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཡང་ད་བའི་ཕྱི་མ་ངན་སོང་དུ་མི་འགྲོ་ཙམ་ཞིག་ད་ཕྱི་མའི་ཅིག་འཕྲལ་སེལ་གྱི་ད་ཚེ་འདི་རྫོགས་ནས་སྐྱེ་བ་ཕྱི་མ་ཟིན་པའི་ཁ་ཐུག་གི་འཕྲལ་སེལ་གྱི་ད་ག་སོགས་རེད་ཡང་བདེ་བ་དང་བདེ་སྡུག་གི་ད་དོན་དག་ལ་ཡང་བསམ་བློ་འཁོར་བསྡད་མཁན་ཅིག་ད་དེ་ཙམ་དུ་མ་ཟད་ད་གཏན་དུ་བདེ་བ་ཅིག་གི་ཨ་ནི་བསམ་བློ་འཁོར་བསྡད་མཁན་གྱི་ཡང་རིགས་སུ་ཅིག་དེ་ཙམ་དུ་མ་ཟད་ད་གཏན་དུ་བདེ་བ་དེ་རང་གཅིག་པུའི་ཆེད་དུ་མ་ཡིན་པ་བའི་མཁའ་ཁྱབ་ཀྱི་བའི་རང་བའི་སེམས་ཅན་མཐའ་དག་ཨ་ནི་རང་དང་སྒོ་ཀུན་ནས་མཚུངས་པ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པ་གཞི་རྩ་དེའི་སྟེང་ནས་བྱས་ནས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཨ་ནི་ཅིག་བདེ་བ་སྒྲུབ་འདོད་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་འདོད་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་འདོད་ཀྱི་ད་བློ་སྦྱང་ཡོང་ཅིག་ད་དེ་ཆོས་ཀྱི་ག་སོགས་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་གི་ད་རབ་ཏུ་ཕུལ་དུ་མཆོག་ཏུ་གྱུར་པ་མཐར་ཐུག་པའི་ད་བསམ་བློ་གཏོང་སྟངས་དེ་ཡིན་པ་རེད། ད་ལྟ་སྤྱོད་འཇུག་སྐབས་ནས་བཤད་ཡོང་དུས་འདི་བཤད་ཡོང་གི་ཡོད་རེད། རང་གཅེས་པར་འཛིན་ཡག་དེ་ཕར་མེད་པ་བཟོ་ཡག་ཅིག་དང་གཞན་གཅེས་པར་འཛིན་ཡག་དེ་ཡང་གོང་ནས་གོང་དུ་སྤེལ་ཏེ་གོམ་པ་མཐའ་མེད་དུ་སྤེལ་ཡག་ཅིག་དོན་དག་ལ་ཡང་སྤྱོད་འཇུག་གསུངས་ཡོང་གི་ཡོད་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གདམས་པའི་ཉམས་ལེན་གྱི་གནད་སྣ་ཚོགས་པ་བསྟན་པའི་ཐོག་ནས་ནི། བདག་པས་གཞན་གཅེས་པའི་རང་རྒྱལ་སྲས་བྱང་ཆུབ་སེམས་དཔའི་ནི་བློ་སྦྱང་ཡག་འོ་ད་འདི་ཡིན་ནི་བསྟན་ཡོང་གི་ཡོད་རེད། ཧ་ཅང་ཡག་པོ་རེད། བྱས་ཙང་ཀ་འོ་ང་རང་ཚོ་ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཚང་མ་ལོ་གཅིག་གྱུར་རེད། ད་དེའི་ཐོག་ནས་ཨ་ནི་གཅིག་སོ་སོའི་བསམ་བློ་རྒྱ་ཆེ་ལོས་དང་ཨ་ནི་བསོད་ནམས་ཀྱི་རྒྱབ་ཁྱོག་མ་ཁྱོག་དེ་འདྲའི་གི་ད་གནས་ཚུལ་གྱི་ཐོག་ནས་ཨ་ནི་བསམ་བློ་གཏོང་སྟངས་ཀྱི་རིམ་པ་མང་པོ་ད་ཡོང་བསྡད་ཡ་དེ་ཡིན་ས་རེད། ད་དེ་འདྲ་ཡིན་དུས་ད་འོ་ཕྱི་མ་ཕན་ཆད་ཀྱི་དོན་དག་ཅིག་བསམ་བློ་འཁོར་གྱི་འདུག་ན་ད་ཆོས་མ་གཏོགས་འགྲོ་ས་ཡོད་མ་རེད། དངུལ་ག་ཚད་ཡོད་ན་ཡང་ཚེ་ཕྱི་མ་ལ་ཕན་ཡ་ཡོད་མ་རེད། ད་བས་འོ་ཅིག་སོ་སོའི་བའི་གཏམ་སྙན་གྲགས་ག་ཚད་བཟང་པོ་ཡོད་ནའི་ཚེ་ཕྱི་མ་ལ་ཕན་ཡ་ཡོད་མ་རེད། སོ་སོ་ཅིག་དགའ་ཉེ་བློ་དཀར་གྱི་བའི་མི་བཟང་པོ་ག་ཚད་དགའ་ཉེ་བློ་དཀར་གྱི་བའི་གྲོགས་བཟང་པོ་ཕུན་སུམ་ཚོགས་པ་ག་འདྲ་བྱས་པ་ཡིན་ནའི་ཕྱི་མ་ཟེར་མཁན་དེ་ལ་ཕན་ཡ་ཡོད་མ་རེད། ད་སྐྱེ་བ་ཕྱི་མ་ཟེར་མཁན་དེ་ཟིན་ཡོང་པའི་ཁ་ཐུག་ལ་ཨ་ནི། ཨ་ནི། སོ་སོའི་ག་སོགས་རེད། སེམས་དུལ་མ་དུལ་དེ་ག་དེ་ག་རྐྱང་རྐྱང་གི་ཐོག་ནས་ཨ་ནི་ཕན་གནོད་ཅིག་མྱོང་རྒྱུ་རེད་མ་གཏོགས་པ་ཅིག་གི་གཞན་ད་བྱས་ཡོད་མ་རེད། དེ་ང་ཚོ་ཚང་མ་ལ་མཐོང་ཆོས་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། སྐྱེ་བ་ཕྱི་མ་ཕན་ཆད་སྐད་ཆ་བཤད་པ་ཡིན་ན་ནི་ཆོས་མ་གཏོགས་ད་འགྲོ་ས་མེད་བསྡད་པ་དེ་རེད། དེ་ཙམ་དུ་མ་ཟད་ཚེ་འདི་ལ་ཡིན་ན་ཡང་ཆོས་ཀྱི་བསམ་བློ་ཞིག་ཡོད་པ་ཡིན་ན་ད་བཤད་མ་ཐག་པ་ནང་བཞིན་བྱས་ནས་སེམས་སྐྱིད་པ་རེད། དཔེར་ན་ང་རང་ཚོ་དཔེར་ན། ང་རང་ཚོ་བོད་ལ་ཆ་བཞག་ན་དེ་རིང་ཁ་སང་དུས་ཚོད་ལ་ཡ། ཕྱོགས་གཅིག་ནས་རང་གི་ལུང་པ་དྲན་མིའི་ལུང་པ་གྱར། དངོས་གནས་ཅིག་མི་ཡུལ་ས་མཐའ་ལ་ཡ་ཅིག་སྐྱབས་མེད་མགོན་མེད་བཟོ་འདྲ་ཅིག་དཔེ་ཐབས་སྐྱོ་པོ་དང་ཁག་པོ་བྱས་ནས་ཡོང་གི་ཡོད་རེད། རང་གི་ལུང་པའི་གནས་ཚུལ་ཅིག་བསམ་བློ་བཏང་པ་ཡིན་ན་ཡང་དཔེ་ཅིག་ག་སོགས་རེད་པས་སྡུག་སྡུག་སྡུག་པ་ཞེ་དྲག་ཅིག་མ་གཏོགས་གོ་ཡ་མེད་དེ་ངས་ཐོས་ཡ་མེད་བསྡད་པ་ཞིག་རེད་དེ། ཡིན་ན་ཡང་། ཡང་ཡང་བསམ་བློའི་ནང་ལ་ཡ། ཨ་ནི་རང་གིས་བསགས་པའི་ལས་ཨ་ནི་རང་གིས་མྱོང་དགོས་ཀྱི་རེད་ཟེར་ཡག་གི་ལས་རྒྱུ་འབྲས་ཀྱི་སྐད་ཆ་དེ་གཅིག་ད་ག་ནང་བཞིན་ཨ་ནི། སྲིད་པའི་ཕུན་ཚོགས་ག་འདྲ་ཞིག་ཡིན་ན་ཡང་དེ་ལ་གཅིག་ད་ཡིད་བརྟན་ཡོད་མ་རེད་ཟེར་ཡག་གཅིག་གང་ལྟར་དེ་འཁོར་བས་བསྡུས་པའི་ཆོས་ཤིག་ཡིན་ཕྱིན་ཆད་ལ་ཡ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཟེར་ཡག་འདྲ་བོ། འདི་འདྲའི་གི་བསམ་བློ་དེ་ཡང་ཡང་ཅིག་ད་བསམ་བློའི་ནང་ལ་སླེབས་བསྡད་མཁན་ཅིག་དང་བསམ་བློ་འདི་འདྲས་ཀྱི་རྩིས་རུ་ཐེབས་བསྡད་མཁན་ཅིག་གིས་མི། དེ་འདྲས་ཀྱི་སྡུག་བསྔལ་ཅིག་འཕྲད་ནས་ཡོང་དུས་མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་གི་སྡུག་བསྔལ་ཅིག་འཕྲད་ནས་ཡོང་དུས་ཙ་ནས་སྡུག་བསྔལ་དེ་བཟོད་བསྲན་བྱེད་ཡ་དང་སྡུག་བསྔལ་དེ་ལ་གདོང་ལེན་བྱེད་ཡ་ལ་ང་ཚོ་ཏན་ཏན་ནུས་པ་ཆེ་ཡོད། ཆོས་ཁས་མི་ལེན་མཁན། དེ་འདྲས་ཀྱི་བསམ་བློ་མི་འཁོར་མཁན་ཅིག་གིས་ལེ་ལན་ཐམས་ཅད་ལོ་གཞན་འདི་དང་འདི་བྱས་པ་རེད་བསམ་པ་ཅིག་གིས་འདི་ཁོ་འདི་གཞན་འབའ་ཞིག་སྒང་ལ་ཡ་ལེ་ལན་གཏད་ཡོང་མཁན་ཅིག་ཆགས་ཡོང་དུས། དེ་བརླག་ཡ་མ་ཁེ། རང་གི་བསམ་བློའི་ནང་ནས་ཅིག་དེ་ལ་ཡ་བཟོད་བསྲན་ཡང་མ་ཐུབ། ཁ་གཏད་ཡང་བཅག་མ་ཐུབ། ད་དེ་འདྲ་ཅིག་གི་འོག་ནས་ད་ཤི་བ་དགའ་བསམ་པའི་བཟོ་འདྲ། ད་པའི་ཡང་ན་སོ་སོ་པའི་རླུང་ལངས་ནས་པའི་བག་ཆགས་ཐེབས་ཡག་བཟོ་འདྲ། ཨ་ནི་སྲོག་རླུང་འཕར་ཡག་བཟོ་འདྲ། ད་དེ་འདྲ་ཡོང་བསྡད་པ་དེ་ཡིན་དེ་གནས་ཚུལ་འདི་ཡོང་གི་ཡོད་རེད། བཟོད་བསྲན་ཡོད་བསྡད་པ་དང་ཅིག་ལས་རྒྱུ་འབྲས་ཀྱི་བསམ་བློ་འཁོར་ནས་ལས་རྒྱུ་འབྲས་ཀྱི་བསམ་བློ་དང་ད་ནི་ཅིག་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་གྱི་གནས་ཚུལ་དང་། དེ་འདྲའི་གི་བསམ་བློ་འཁོར་ནས་ཅིག་བསམ་བློའི་ནང་ལ་བཟོད་བསྲན་དང་བསམ་བློའི་ནང་ལ་གཞི་རྩའི་སེམས་ཤུགས་ཤིག་སླེབས་ཡོང་དུས། དཀའ་ངལ་ག་ཚད་འཕྲད་ན་ཡང་དེ་ལ་གདོང་ལེན་བྱེད་ཡག་དང་ཅིག་དེ་ལ་ཡ་ག་སོགས་རེད་དེ་མཐའ་གཅིག་ཏུ་དེ་ཡིད་མི་ཞུམ་པ་དེ་ལ་དེ་གདོང་ལེན་ཐུབ་ཡག་ཅིག་ཡོང་བསྡད་ཡག་དེ་ ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་ད་དེ་རེད། ང་ཚོ་མིག་གིས་མཐོང་གི་འདུག་ག་མིག་གིས་མཐོང་ལག་པས་ཟིན་ད་ཡོང་བསྡད་པའི་གནས་ཚུལ་དེ་རེད། དེ་ག་ནང་བཞིན་གྱི་ཐེག་པ་ཆེན་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཀྱི་ནང་ནས་རང་གཅེས་འཛིན་ཉུང་ཙམ་བྱས་དང་དེ་སོ་སོ་རང་བདེ་དོན་གཉེར་གྱི་བསམ་བློ་དེ་ཉུང་ཙམ་བཏང་། ཨ་ནི་གཞན་ལ་ཕན་ཐོགས་ཀྱི་བསམ་བློ་དེ་མང་ཙམ་བཏང་ཟེར་ནས་གསུང་ཡག་གི་བསླབ་བྱ་དེ་ད་དངོས་གནས་དྲང་གནས་ཀྱི་བསླབ་བྱ་ཧ་ལས་པའི་བསླབ་བྱ་ཞིག་རེད་འདུག་ག་ཆོས་ཁས་བླངས་ནས་མ་བླངས་ནས། སྐྱེ་བ་སྔ་ཕྱི་ཁས་བླངས་ནས་མ་བླངས་ནས་མི་སུ་འདྲ་ཞིག་ཡིན་ན་ཡང་རང་དོན་ཁོག་བཅུག་མ་བྱེད་པ་བྱས་རང་དོན་ཉུང་ཙམ་བསམ་བློ་བཏང་། རེད་ད་དེ་རང་དོན་འབའ་ཞིག་མ་གཏོགས་བསམ་བློ་བཏང་ཡ་མེད་དེ་ངེད་ཀྱི་ཅིག་གཤིས་ཀ་རུ་ཁོ་མ་གཏོགས་ཤུགས་ཆུང་རུ་བཏང་། ཨ་ནི་གཞན་གྱི་ཕན་བདེ་སྒྲུབ་ཡ་དང་གཞན་དག་གི་དོན་དག་ལ་བསམ་བློ་གཏོང་ཡ་མང་ཙམ་བྱུང་ན་ད་དེ་རླབས་ཆེན་པོ་མ་རེད་པས། རྩ་ཆེན་པོ་མ་རེད་པས། དཔེར་ན་མའོ་ཙེ་ཏུང་གི་བསླབ་བྱའི་ནང་ལ་ཆ་བཞག་ནས་མའོ་ཙེ་ཏུང་གི་བསླབ་བྱའི་ནང་གི་ནུས་པ་ཆེ་ཤོས་དེ་ཚོ་གྲས་དེ་ཨ་ནི་ཏང་མི་མང་གི་དོན་དག་རེད། ད་ཏང་གི་དོན་དག་ལ་ཡ་ཨ་ནི་རང་གི་ལུས་སྲོག་བློས་བཏང་དགོས་ཀྱི་རེད་ཟེར་ནས་ད་བསླབ་བྱ་རྒྱབ་ཡོང་གི་ཡོད་རེད། མང་པོའི་ཆེད་དུ་ཨ་ནི་རང་ཉིད་བློས་བཏང་དགོས་ཟེར་བསླབ་བྱ་དེ་ད་བསླབ་བྱ་གཙོ་བོ་ལ་ཆགས་ཡོང་གི་ཡོད་རེད། དེ་ཚོའི་གྲས་དེ། མདོ་དོན་ཐེག་པ་ཆེན་པོའི་ཆོས་ཀྱི་ནང་གི་ད་བསླབ་བྱ་དེ་རེད་མ་གཏོགས་པ་གཅིག་གིས་དེ་ལས་ལྷག་གི་བསླབ་བྱ་གང་ཡང་མི་འདུག་ག་འཛམ་བུ་གླིང་འདི་སྒང་ལ་ཡོད་དེ་ངེད་ཀྱི་མི་གྲགས་ཅན་མི་གཙོ་ཆེ་ཕལ་ཆེར་རེད་དེ་ག་འདྲ་བྱས་ནས་ད་མི་ད་སྤྱི་མོས་ཡོང་བསྡད་པ་ཞིག་ད་ག་འདྲ་བྱས་ནས་ད་མི་གཅིག་སྙན་གྲགས་ཅན་མི་གཅིག་ད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཞབས་འདེགས་རླབས་ཆེ་སྒྲུབ་ཡག་ཅིག་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། གཞན་ཕན་གྱི་བློ་མང་ཙམ་བསམ་བློ་བཏང་མཁན་དང་། གཞན་དོན་ཁུར་དུ་འཁྱེར་ཡག་གི་སེམས་ཤུགས་ག་ཚད་ཆེ་ཡོད་པའི་ཚོད་དེ་ཡིན་ཏེ་ཨ་ནི་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པའི་འགོ་ཁྲིད་ཅིག་ཆགས་ཐུབ་ཀྱི་རེད་ལ། ཁོས་དངོས་གནས་མིའི་སྤྱི་ཚོགས་ནང་ལ་ཞབས་འདེགས་སྒྲུབ་ཡོང་གི་ཡོད་རེད། ཁ་མཁས་པོ་དང་གཏམ་འདྲ་ཆགས་པོ་ག་ཚད་བཤད་ཀྱི་ཡོད་ན་ཡང་། ཕུགས་ཀྱི་བསམ་བློའི་ནང་ལ་རང་དོན་ཁོག་བཅུག་ཅིག་དང་རང་གི་ཨ་ནི་ག་ཞུ་དགོས་རེད། ཕ་གི་གཏམ་ལར་རྒྱ་དོན་དག་དེ་འདྲའི་ཅིག་མ་གཏོགས་བསམ་བློ་མེད་བསྡད་མཁན་ཞིག་ཡིན་ན། ཉི་མ་འགའ་ཤས་སོང་ནས་བདུན་ཕྲག་ཁ་ཤས་སོང་ནས་བདུན་ཕྲག་ཁ་ཤས་ཟླ་བ་གཅིག་གཉིས་སོང་བའི་མཚམས་ལ་ཡང་ཁོ་རྫུན་ཕུག་རྡོལ་ནས་གང་ལྟར་ཨོ་ད་མི་འདི་ཆོ་མི་འདུག་ད་མི་འདི་སྐྱག་རྫུན་བཤད་མི་འདི་མགོ་སྐོར་གཏོང་ཁོ་རང་དོན་མ་གཏོགས་བསམ་བློ་བཏང་ཡ་མི་འདུག་ཟེར་ནས། སུ་ཡིན་ནའི་གི་ད་གང་ལྟར་ག་སོགས་རེད་མཐོང་བརླག་ཡག་རེད་ཞིག་ད་གང་ལྟར་སྤྱི་ཚོགས་འདི་ནང་ལོགས་ལ་ཕན་ཐོགས་མེད་དེ་ངས་ག་སོགས་རེད་ཕ་གི་སྤྱི་ཚོགས་ནང་ལོགས་ལ་ཕན་པ་སྒྲུབ་ཐུབ་ཀྱི་མི་འདུག་ང་ད་དེ་འདྲ་ཡིན་དུས་སྐྱེ་བ་ཕྱི་མ་ཕར་བཞག་མི་ཚེ་ད་གའི་རིང་ལ་ཡིན་ན་ཡང་། གཞན་ཕན་ཁ་སང་མི་ཚེ་ད་གའི་ནང་ལ་ཡིན་ན་ཡང་བདེ་སྐྱིད་ཀྱི་རྩ་བ་དེ་སེམས་དང་གཞན་ཕན་གྱི་བློ་སེམས་བཟང་པོ་བྱེད་ཡ། མི་དང་མི་ངན་ལ་སེམས་ཅན་ཐམས་ཅད་བསམ་བློ་མ་འཁོར་ནས་ང་རང་ཚོ་མི་ནང་ཚགས་དེ་དེ་གཅིག་གིས་གཅིག་གི་བསམ་བློའི་ནང་ལ་ཡ་དངོས་གནས་ཅིག་ད་ཞེ་ཐག་པ་ནས་ད་པའི་སྙིང་ཐག་པ་ནས་ཅིག་བརྩེ་སེམས་ཅིག་དང་སྙིང་ཐག་པ་ནས་ཕན་སེམས་ཅིག་གི་ད་བློ་སྦྱང་ཡ་ཟེར་མཁན་དེ་དངོས་གནས་དེ་ན་རྩ་ཆེན་པོ་རེད་ཤག་ཆོས་ཀྱི་རྩ་བ་ཡི་འདི་ཡིན་པ་རེད། བདག་པས་གཞན་གཅེས་བྱང་ཆུབ་བདག་པས་གཞན་གཅེས་ཀྱི་བློ་ཟེར་མཁན་དེ་ཆོས་ཀྱི་རྩ་བ་ཡི་འདི་རེད་ལ་མི་ཆོས་ཀྱི་རྩ་བ་ཡི་འདི་རེད། དངོས་གནས་དྲང་གནས་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་རུ་དེ་རང་དོན་ཁོག་བཅུག་གི་བསམ་བློ་དེ་ཉུང་ངུ་བྱས། གཞན་དོན་ཁུར་དུ་འཁྱེར་ཡག་རེད་དང་གཞན་དོན་ལ་ཡ་སེམས་ཁུར་བླང་ཡག་དེ་ད་མང་ཙམ་ཡག་ཟེར་མཁན་དེ་ཚེ་འདི་དང་ཕྱི་མ་ཆོས་དང་འཇིག་རྟེན་ག་འདྲ་ཅིག་གི་གནས་ཚུལ་ལ་ཆ་བཞག་ནས་དེ་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་བསྡད་པ་དང་ད་རྩ་བ་ཅིག་ལ་ཐུག་ཡོད་རེད། ད་ག་ནང་བཞིན་རང་གི་བདེ་སྐྱིད་ལ་བསམ་བློ་བཏང་པ་ཡིན་ནའི་གཞན་གྱི་བདེ་སྐྱིད་དང་རང་གི་བདེ་སྐྱིད་ལ་བསམ་བློ་བཏང་པ་ཡིན་ནའི། རང་དོན་ཁོག་བཅུག་གི་བློ་དེ་ཉུང་དུ་བྱུང་པ་ཡིན་ན། བསམ་བློ་གཏོང་དུས་ཙང་ནས་གཞན་དོན་ཁུར་དུ་འཁྱེར་བའི་བསམ་བློ་ཅིག་ཆགས་པ་རེད་དེ། ངོ་ཐོག་རང་དོན་ལ་ཆ་བཞག་ན་ཡང་སོ་སོ་བག་ཕེབས་པ་དང་སྐྱིད་པ་ཏན་ཏན་ཡོང་གི་རེད། ག་ཚད་ཀྱི་ཅིག་གཞན་དོན་དོན་གཉེར་གྱི་བློ་ཡོད་པའི་ཚོད་ཀྱིས་ཨེ་ནི་སོ་སོའི་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་ཕ་གི་ཅིག་ག་ཚོད་རེད་གནོང་དང་ཅིག་ངོ་ལྐོག་བྱེད་དགོས་ཡ་དང་ཅིག་བསམ་བློའི་ནང་ལ་ཡང་ངས་ཕྱི་ལོགས་ལ་འདྲ་ཆགས་པོ་བྱས་མ་གཏོགས་ང་རང་ནང་དོན་དེ་འདྲས་མེད་བསམ་པའི་བཟོ་འདྲ་ཅིག་སོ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 ་པའི་ཨ་ནི་པའི་ཡིད་མུག་ཡག་དང་སོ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 ་པའི་ཁ་སྐྱེངས་ཡག་གི་གནས་ཚུལ་རྩ་བ་ནས་བསྡད་ཡོད་མ་རེད། གཞན་ཕན་གྱི་བསམ་བློ་བཏང་གཞན་ལ་བློ་བཟང་པོ་ཅིག་བྱས་གཞན་ལ་ཡང་ཅིག་དངོས་གནས་ཁུར་དུ་འཁྱེར་ཡག་ཅིག་གི་གཞན་དོན་ཁུར་དུ་འཁྱེར་ཡག་ཅིག་གི་བློའི་ཕྱོགས་ཙམ་ཞིག་ཡོད་པ་ཡིན་ན་ཡང་སོ་སོ་བློ་ལ་ཡང་དེ་ལས་ཨ་ནི་ཡིད་ཚིམ་པ་ཅིག་དང་དེ་ལས་བག་ཕེབས་པ་ཅིག་ཡོང་ཡག་ཡོད་མ་རེད། རང་དོན་ཁོག་ཏུ་བཅུག་ནས་བསྡད་པ་ཡིན་ན། དྲན་འདུག་ཡང་ཞག་ཁག་པོ་རེད། ཉོན་མོངས་མ་ཟད་བར་དུ་སྡུག་བསྔལ་གྱི་རྩ་བ་ཟད་ཡོད་མ་རེད། སྡུག་བསྔལ་གྱི་རྩ་བ་མ་ཟད་པ་ཡིན་ན་སྡུག་བསྔལ་ཡོང་རྒྱུ་ཡིན་པ་ཐག་ཆོད་པ་རེད། ཨ་ནི་སོ་སོའི་བསམ་བློའི་ནང་ལ་ཡ། ང་སྐྱིད་པ་ཞིག་བྱུང་ན་ང་ཡག་ག་ཞིག་བྱུང་ན་ང་ལ་ཡ་པའི་ཚིག་མི་སྙན་པ་ཅུང་ཟད་ཙམ་ཡང་མེད་པ་ཅིག་དང་ང་ལ་པའི་ཁམས་གསུམ་ཐམས་ཅད་པའི་དབང་དུ་གྱུར་པ་རུ་ཅིག་གི་པའི་སྟོབས་དང་ལོངས་སྤྱོད་དང་དབང་ཐང་རུ་མངའ་ཐང་རུ་ཅིག་བྱུང་ན་བསམ་པ་ཅིག་བློ་ལ་ཡོད་པ་ཡིན་ན། སྒྲུབ་ཡ་མེད་དེ་ངས་ཅིག་ལ་ཡ་དངངས་སྐྲག་བྱས་ནས་བསྡད་བསྡད་དུས་ཁོ། ག་ཚོད་རེད། ཆུ་ཚོད་24་རིང་ལ་ཡ་སེམས་མ་སྐྱིད་པ་ཅིག་དང་ཁ་ཆག་སྣ་རལ་རེ་ཡོང་པའི་སྐབས་ལ་ཡ་ཨ་ནི་རླུང་འཕར་བ་ཞིག་མ་གཏོགས་སྐབས་གང་མེད་བསྡད་པ་ང་ཚོ་མཐོང་ཡག་དེ་རེད། མི་ཞེ་པོ་ཅིག་པའི་སེལ་ཕིཤ་ཚ་པོ་ཡིན་བསྡད་པ་དེ་རིགས་སྐྱིད་པོ་གང་མི་འདུག་ག་རང་ཡ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་སྐྱེ་བ་ཕྱི་མ་ཕར་བཞག་ནས་ཚེ་འདི་ལ་ཡིན་ན་ཡང་ཨ་ནི་གཞན་ཕན་གྱི་བློ་བཟང་པོ་བསྟེན་ཡག་ཟེར་མཁན་དེ་བདེ་སྐྱིད་ཀྱི་རྩ་བ་རེད་ཤག་གཞན་ལ་ལྟོས་ཏེ་བདེ་སྐྱིད་ཀྱི་རྩ་བ་རེད། རང་ལ་ལྟོས་ཏེ་བདེ་སྐྱིད་ཀྱི་རྩ་བ་རེད། ད་ག་ནང་བཞིན་གྱི་ད་གིན་བཤད་མ་ཐག་པ་ནང་བཞིན་གྱི་འཇིག་རྟེན་གྱི་འཇིག་རྟེན་མི་ཆོས་ཀྱི་ཆ་ནས་བརྩིས་ན་ཡང་རྩ་བ་རེད། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་རྩ་བ་རེད། ང་དེ་འདྲ་ཡིན་དུས་བདག་པས་གཞན་གཅེས་པ་ཟེར་ཡས་དེ། འདུན་པ་གཉིས་ལྡན་ཟེར་ནས་ཟེར་ཡ་དེ་འདྲ་ཡང་ཏོག་ཙམ་རིང་པོ་ཆགས་པ་རེད། ད་པའི་བྱང་ཆུབ་དོན་གཉེར་གྱི་བློ་དགོས་ཀྱི་རེད། བྱང་ཆུབ་ངོ་འཕྲོད་པ་དགོས་ཀྱི་རེད། ཉོན་མོངས་ཟད་རུང་ཡིན་པ་དང་། སྐྱེ་བ་སྔ་ཕྱི་དེ་འདྲའི་མང་པོ་གཅིག་གི་ད་ག་སོགས་རེད། བསམ་བློའི་ནང་ལ་ཡ་ངེས་པ་རྙེད་པ་ཞིག་མ་བྱུང་ན། ཁ་ཞེ་གཉིས་མེད་ཀྱི་བྱང་ཆུབ་ཡིན་ཟེར་དུས་ག་སོགས་རེད། བྱང་ཆུབ་དོན་གཉེར་མཚན་ཉིད་ཚང་ཡ་ཟེར་དུས་ད་དེ་ཏོག་ཁག་པོ་རེད་དེ། ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་གྱི་བློ་སྦྱང་ཡ་ཟེར་མཁན་དེ་ཆོས་རྒྱུན་ནས་ཁས་མ་བླངས་མཁན་མི་གཅིག་ལས་ཡོང་ཐུབ་ཀྱི་རེད། སྐྱེ་བ་སྔ་ཕྱི་ཁས་མ་བླངས་མཁན་མི་གཅིག་ལས་དེ་ཡོང་ཐུབ་ཀྱི་རེད། བསླབ་བྱ་དེ་ཡག་པོ་འདུག་ག། དེ་འདྲ་ཡིན་དུས་ཙང་ནས། ག་སོགས་རེད། ང་རྟག་པ་བ་དེ་ཟེར་དེ་ག་ང་རང་དྲན་དྲན་གྱི་ལ་མི་ལས་དག་བཤད་ཀྱི། སྐྱེ་བ་སྔ་ཕྱི་ཁས་མ་བླངས་ནས་འགྲིག་གི། ལས་རྒྱུ་འབྲས་ཁས་མ་བླངས་ནས་འགྲིག་གི། མི་ཚེ་དེ་བཟང་པོ་ཞིག་དང་། སེམས་བཟང་པོ་ཞིག་དང་། ག་ཚོད་ཡིན་མི་ལ་ཕན་ཐོགས་ཤིག་དང་། སྐྱེ་བ་ཕྱི་མར་ཕན་ཐོགས་ཡོད། ད་ང་རང་ཚོ་ཁ་ནས་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཞེ་པོ་ཞིག་བཤད་ཀྱི་བཤད་ཀྱི་ལ་སོ་སོ་མི་ཚེ་དེ་ཡང་རྙོག་གི་བསྡད་ན། ག་རེ་ཕན་སོང་། ར་ཡ། ད་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཁ་ནས་འདྲ་ཆགས་པོ་བས་ཅིག་ཞིབ་ཅིག་ཞུ་བ་ཕྱི་མ་ལ་ཅིག་ཕྱི་མ་ལ་ཟེར་ནས་ཐར་པ་ལ་ཅིག་ཟེར་ནས་བས་འདྲ་ཆགས་པོ་བཤད་པ་ཡིན་དུས་སོ་སོ་ཉིན་རེ་ཉིན་རེ་འཚོ་བ་སྐྱེལ་ནང་ལོགས་ལ་ཡ་བཟང་པོ་ཅིག་སོ་སོའི་བསམ་བློ་ནང་ལོགས་ལ་ཡ་བསམ་བློ་བཏང་ཡོང་དུས་ངས་ག་རེ་དངོས་གནས་མི་ལ་བསམ་ནག་བྱེད་ཤག་མི་ལ་མགོ་སྐོར་བཏང་ཤག་ཅིག་ག་རེ་མེད་ཨ་བསམ་པ་བྱུང་ན་བློ་སྐྱིད་པོ་ཡོད། ཕུང་པོ་ཡོད། ད་ངས་དེ་རིང་མགོ་སྐོར་བཏང་བ་ཡིན། ད་དེ་རིང་ངས་ཁྱོད་ཀྱིས་བཤད་ཡིན། ད་འདི་ཞུ་གོ་བོང་བུ་ག་དུས་ཐོན་ཡོང་བསམ་ནས་དངངས་སྐྲག་རྒྱག་ཡོང་སྐྱིད་པོ་ཡོད་མ་རེད། ན་ཡ། དེ་འདྲ་བྱས་ནས་ཚན་རིག་སྐད་ཆ་བྱུང་ནས་ཁོང་གང་བྱུང་རེད། སྐྱིད་པོ་མེད་མ་ཁྱོད་ལ། ལས་ཀྱི་འདི་ཅི་ཞིག་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་དཔང་པོ་གཉིས་ཀྱི་གཙོ་བོ་བཟུང་སོང་། དུས་གཏན་དུ་གཙོ་བོ་གཙོ་བོ་དཔང་པོ་ལ་བཞག་ནས་ཡིན་དུས། ཕྱི་ལོགས་ཀྱི་ཨུ་རུ་སུས་ཤེས་ཀྱི་ཡོད་ནས་མེད་ནས་ཕྱི་ལོགས་ཀྱི་ཁྲིམས་ཁང་གིས་ཤེས་ནས་མ་ཤེས་ནས་སོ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 ་བསམ་བློ་བཏང་ཡོང་དུས་ངས་ནོར་འཁྲུལ་བྱས་ས་མེད། ངས་ནོར་འཁྲུལ་བྱས་པ་ཞིག་མེད་བསམ་པ་ཞིག་སོ་སོ་སེམས་ནང་ལ་ཡོད་ན་བློ་ཁོག་ཡོད་རེད། སྤོབས་པ་ཡོད་རེད། བདེ་སྐྱིད་ཡོད་རེད། ཐག་ཆོད། ད་དེ་འདྲ་ཡིན་དུས་དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཞེས་བཤད། ད་དེ་འདྲ་ཡིན་དུས་ཡི་གེ་དེ་ད་ཡི་རེད། ངོ་སྤྲོད་རེད། དེ་འདྲ་ཡིན་དུས་སེམས་བཟང་པོ་བྱས་ཟེར་མཁན་དེ་རྩ་བ་ཞིག་རེད་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་བཟང་པོ་བྱས་ཟེར་གསུང་ཡག་ཞིག་མ་གཏོགས་ག་རེ་མི་འདུག་ག། ཡག་པོ་ཞིག་ཐུག་མཐར་གཏུགས་ན་སྟོང་ཉིད་ཟེར་མཁན་བཤད་ཀྱི་ཡོད་རེད། མི་རྟག་པ་ཟེར་མཁན་བཤད་ཀྱི་ཡོད་རེད། སྡུག་བསྔལ་བ་ཟེར་མཁན་བཤད་ཀྱི་ཡོད་རེད། མང་པོ་ཞིག་གསུང་གི་ཡོད་རེད། རྩ་བ་ག་རེ་དོན་དག་རེད་ཟེར་ན་སེམས་དུལ་ཡག་དོན་དག་ལ་གསུང་གི་ཡོད་རེད། སེམས་དུལ་ཡག་གི་རྩ་བ་ག་རེ། ག་སོགས་རེད། ཉོན་མོངས་པ་དང་ཉོན་མོངས་པ་དེ་དེ་ཨ་ཅང་ཅང་རང་གཅེས་འཛིན་གྱི་བློ་དེ་རྩ་བ་ནས་མེད་པ་ཅིག་གི་གཞན་དོན་ཁུར་གཞན་དོན་དོན་གཉེར་གྱི་དཔེ་ཞེ་ཐག་པ་ནས་གཞན་དོན་དོན་གཉེར་གྱི་བློ་དེ་འདྲ་ཞིག་ད་ཡོང་ཡག་གི་རྩ་བ་ལ་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ང་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། བཀའ་འགྱུར་བསྟན་འགྱུར་ཟེར་ནས་རྒྱ་ཆེན་པོ་ཞེ་པོ་ཅིག་འདུག་ག། དེའི་རིགས་དོན་དག་རྡོག་རྡོག་ཅིག་ཚུར་བཟོས་པ་ཡིན་ན། ག་རེ་བཤད་ཀྱི་འདུག། ནང་པ་སངས་རྒྱས་པའི་ཆོས་ཀྱི་ཐེག་པ་ཆེ་ཆུང་གི་ནང་ལོགས་ནས་ཐེག་པ་དམན་ཐེག་པ་ཆེན་པོས་ནི་གཞན་དོན་རང་པའི་གཞན་དོན་དོན་གཉེར་དེ་བཤད་ཀྱི་ཡོད་རེད། ཐེག་པ་དམན་པས་རང་ཉིད་ཐར་པ་དོན་གཉེར་ཐར་པ་དོན་དུ་གཉེར་ཡ་ཅིག་ཁ་ཐོག་རང་ཉིད་ཐར་པ་སྒྲུབ་ཡ་ཅིག་གསུངས་ཀྱི་ཡོད་རེད། རང་གི་ཐར་པ་སྒྲུབ་ཡ་དེ་ག་འདྲ་སེ་སྒྲུབ་ཀྱི་ཡོད་རེད། མི་བསད་རྐུ་མ་བརྐུས་ནས་ཐར་པ་སྒྲུབ་དགོས་གསུང་གི་ཡོད། ཐར་པ་སྒྲུབ་ཐུབ་ཡ་ཡོད་མ་རེད། ག་འདྲ་སེ་རེད་ཟེར་ན་གཞན་ལ་གནོད་འཚེ་མ་བྱེད་པ་བྱས་ནས་ཨེ་ནི་ལུས་ངག་གི་ཉེས་སྤྱོད་བསྡམས་ཏེ་འདུག་ཟེར་ན་ད་ཐར་པ་སྒྲུབ་དགོས་རེད་ཟེར་ནས་ཐོག་མར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་གསུངས་པ་ཅིག་ད་གཞི་རྩ་དེ་གཞན་ལ་གནོད་འཚེ་མི་བྱེད་པའི་སྒང་ལ་བསྐྱལ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྟོན་པའི་ཆོས་དེ་སྙིང་རྗེའི་རྩ་བ་ཞིག་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཐེག་པ་ཆེ་ཆུང་གི་ཆོས་ཚང་མ་ལ་རྩ་བ་བཞག་ས་དེ་སྙིང་རྗེ་སྒང་ལ་བཞག་ཡོང་གི་ཡོད་རེད། ད་ཐེག་དམན་གྱིས་ག་རེ་བྱེད་པ་ཟེར་ན་སྙིང་རྗེ་རྩ་བ་ལ་བཞག་ནས་དེའི་ཐོག་ནས་གཞན་ལ་གནོད་པ་མ་སྐྱེལ་ཟེར་ཡ་དེ་ཡིན་པ་རེད། ཐེག་པ་ཆེན་པོས་གཞན་ལ་རོགས་བྱེད་ཟེར་ཡ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་མདོ་དོན་སྙིང་པོ་ཚུར་བསྡུས་པ་ཡིན་ན། རབ་ལ་བྱུང་ན་མི་ལ་ཕན་ཐོགས་ཡག་པོ་བྱེད། གལ་སྲིད་མི་ལ་ཕན་ཐོགས་ཐུབ་ཀྱི་མི་འདུག་ན་མི་ལ་གནོད་མ་སྐྱེལ་ཟེར་བ་ཚིག་དེ་གཉིས་པོ་དེ་རེད། མི་ལ་ཕན་ཐོགས་བྱེད་ཡ་ཅིག་ཕན་ཐོགས་བྱེད་ཐུབ་ཀྱི་མི་འདུག་ན་མི་ལ་གནོད་མ་སྐྱེལ། འོ་ད་ཚིག་གཉིས་པོ་དེ་ནང་ལོགས་ཐེག་པ་ཆེ་ཆུང་གི་ནང་པ་སངས་རྒྱས་པའི་ཆོས་ཡོངས་སུ་རྫོགས་པ་དེ་ནང་འདུས་ཤག་ས་དེ་འདི་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་བཀོད་ས་དེ་གཞན་དང་འབྲེལ་ནས་གཞན་ལ་སྙིང་རྗེ་བྱེད་དགོས་དང་ཕན་སེམས་བྱེད་དགོས་ད་དེ་རྩ་བ་ལ་བཞག་འདུག་བ། ཕན་སེམས་བྱས་ནས་དངོས་སུ་ཕན་པ་སྒྲུབ་ཐུབ་ཡག་ཅིག་ད་ལྟ་ཡོང་གི་མི་འདུག་ན་ཡང་མི་ལ་གནོད་མ་བྱེད་ཟེར་ནས་ད་འདི་ད་བསླབ་བྱ་དང་པོ་བསླབ་བྱ་དང་པོ་དེ་འདི་བསྐྱོན། དེ་ནས་བསླབ་བྱ་གཉིས་པ་དེ་མི་ལ་ཡ་ད་སོ་སོའི་ལུས་སྲོག་ལོངས་སྤྱོད་དུ་བཅས་པ་ཨ་ནི་སེམས་ཅན་ལ་བཏང་སྟེ་ཨ་ནི་གཞན་དོན་སྒྲུབ་དགོས་ཟེར་ནས་འདི་གསུངས་ཡོད་པ་རེད། རིམ་པ་དང་པོ་དེ་ལ་དེ་མ་ཐུབ་པའི་རིང་དེ་ལ་གཞན་ལ་གནོད་པ་མ་བྱེད་ཟེར་ནས་འདི་གསུངས་ཡོད་པ་རེད། ཐོག་མར་སྲོག་གཅོད་སྤོང་བ་ནས་གསུངས་པ་ཅིག་བསླབ་བྱ་འདི་བསྐྱོན་འདུག་བ། ད་དེ་འདྲ་ཡིན་དུས་ང་ཚོས་རྩ་བ་ཐུག་ས་དེ་ཨ་ནི་སེམས་རྒྱུད་བཟང་པོ་བྱས་ནས་གཅིག་གིས་གཅིག་ལ་ཡ་རོགས་ཡག་པོ་བྱས། གཅིག་གིས་གཅིག་ལ་ཕན་ཡག་པོ་བཏགས། འབུ་སྲིན་ཚུན་ཆད་ལ་ཡ་དངོས་གནས་ཅིག་སེམས་དགའ་སོ་རེད། ཅིག་སེམས་ཉེ་པོ་ཅིག་དང་སེམས་དགའ་པོ་ཅིག་དང་ཨ་ནི་སོ་སོའི་ཅིག་ཞེ་ཐག་པ་ནས་ད་ཕན་སེམས་ཅིག་བྱས། ཕན་པ་ད་ལྟ་དངོས་སུ་སྒྲུབ་ཐུབ་རུང་མ་ཐུབ་རུང་རང་གི་ངོས་ནས་གཞན་སེམས་ཅན་ཞིག་ལབ་ཡོང་དུས་ཅིག་སེམས་ནང་ལ་ཡ་ཅིག་དངོས་གནས་ཁ་སོར་ཅིག་ཡིད་ལ་ཡ་ཅིག་གང་དྲག་ད་ཅི་དྲག་བསམ་པ་རུ་ཅིག་བློ་ལ་ཡ་དེ་འདྲ་ཤར་ཡ་ཅིག་ད་ཏི་ང་ཚོ་བཟོ་དགོས་པ་རེད། དེའི་སེམས་དེ་ད་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་འདྲ་བོ། རང་གཞན་ཐམས་ཅད་ཀྱི་ད་བདེ་སྐྱིད་ཀྱི་འབྱུང་གནས་འདྲ་བོ་ད་ཆགས་ནས་བསྡད་ཡོད་རེད། ཆོས་ཀྱི་ནང་ཆོས་ཀྱི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ད་རྩ་བ་སྙིང་དོན་འདྲ་བོ་ད་དེ་རེད། ཨོ་ད་འདི་སྤྱོད་འཇུག་ནས་གསུངས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཚང་མ་ལོག་གི་ངས་བཤད་མཁན་གྱི་ཡ་ག་ཚོད་ཡོང་ཡོང་གི་ཅིག་ད་ཀུན་སློང་བཟང་པོ་ཅིག་གསལ་བཏབ་ནས་བཤད་རྒྱུ་ཡོད་བསྡད་པ་ཅིག་ད་ཁྱེད་རང་ཚོ་ཉན་མཁན་ཚོ་ཡིན་ན་ཡང་ག་ཚོད་ཡོང་ཡོང་གི་རང་པ་ ཅིག་ཀུན་སློང་བཟང་པོ་ཅིག་གསལ་བཏབ། ཨ་ནི་ཀུན་སློང་བཟང་པོའི་ཐོག་ལ་ད་ལྟ་དངོས་སུ་ཉན་པའི་ཁ་ཐུག་ལ་ཅིག་སེམས་གཞན་དུ་གཡེང་བ་དང་། དང་ཡང་འདི་ནང་ལོགས་ལ་ཡ་ཅིག་ཁྱེད་རང་ཚོ་ཅིག་དཀའ་ལས་ཁག་ཡག་བཟོ་འདྲ་འདྲ་ཞིག་འདུག་ན་ནི་དེ་ཨ་ནི་དཀའ་ལས་ཁག་ཅིག་ག་ས་ཅིག་དེ་ཡག་པོ་ཅིག་ཉན་ཐུབ་ཡག་མི་འདུག་ན་ནི་ཨ་ནི་ཡོང་དགོས་ཡག་ཡོད་མ་རེད། སོ་སོ་རང་དབང་རེད་མ་གཏོགས་ག་གེ་དེ་ངོ་ཚ་སྤམ་ཤོག་བྱེད་དགོས་ཡག་ཡོད་མ་རེད། མ་ཡོང་ན་འགྲིག་གི་རེད། ད་དེ་ཡོང་བ་ཞིག་ཡིན་ཕྱིན་ཆད་ལ་ཡོང་ཕྱིན་ཆད་ལ་ཡོང་བའི་དགོས་དོན་དེ་ཨ་ནི་ཨམ་ཅོག་ཡག་པོ་ཅིག་ཉན། ཨ་ནི་སེམས་ལ་ཡག་པོ་ཅིག་ངེས་པ་བྱས་ཨ་ནི་གཟབ་གཟབ་བྱེད་དགོས་ཀྱི་རེད། ཤེས་སོང་ཨ། འདི་ཨ་ཁྱེད་རང་ཚོ་ཕྱུ་པ་གོན་བསྡད་པ་དང་དུག་ལོག་ཕྱུ་པ་གོན་ད་དུག་ལོག་སྐྲ་བོ་གོན་བསྡད་པ་དང་འགལ་བ་ཟེར་གྱི་མི་འདུག་དེ་ཡང་དུག་ལོག་ཕྱུ་པ་གོན་ནས་ཡོད་བསྡད་པ་དེ་ཚོ་གྲས་ཞག་ཚ་ཚུགས་ཚིག་གི་འདུག་ན་ཕུ་ཐུང་ཕར་ཕུད། ཡང་ང་རང་ཚོ་ཕུ་ཐུང་འདྲ་ཆགས་པོ་རེ་གོན་ཡག་བྱུང་བ། ཡང་ཕུ་ཐུང་ཕར་མ་གཞི་སྟོད་རང་ཕར་ཕུད་པ་གང་ཞིག་ཅིག་ལ་ཡང་ཕུ་ཐུང་འདུག་དཔུང་པའི་སྒང་ལ་བཞག་ནས་ཁོ་འདྲ་ཆགས་པོ་རེ་ཁམས་པ་ཚང་པོ་རེ་བྱས་པ་ནང་བཞིན་བྱས་འདྲ་ཆགས་པོ་རེ་བྱས་ཡོད་རེད་ལ། ཡང་ཁོ་ཏོག་ཙམ་ལེབ་ཤིང་ཡོད་རེ་བྱས། ཡང་སིལ་བུར་ཅིག་བྱས་རེད་བ། ཡང་དོན་དག་མེད་པའི་ཚ་གདུག་ཚིག་ད་ཚ་རྔམ་ཅིག་ཅིག་སེམས་ནང་དྲན་བསྡད་ན་ཆོག་གི་མི་འདུག་བ། དགོས་དོན་ག་རེ་ཟེར་ན། ཨམ་ཅོག་ལ་གོ་བ་ཞིག་དང་ངེས་པ་ཞིག་འདི་གལ་ཆེ་གི་རེད་མ་གཏོགས་དེ་སྒྲིག་འཛུགས་ཤིག་ཁྱེར་ནས་ཨ་ནི་དོན་དག་འདི་མ་བྱུང་བ་བྱས་ཕྱི་ལོགས་པའི་དངོས་གནས་ཚོ་བའི་བསམ་པ་བསྡད་དོན་འདི་ཧ་ལས་ཀྱི་ཡོད་མ་རེད་པ། རེད་པ་ཡ། འདུག་བྱས། ད་ཡ་དེ་འདྲ་ཞིག་འདྲ། ད་ཀུན་སློང་ག་འདྲ་ཞིག་ཟིན་དགོས་རེད་ཟེར་ལབ་ན་ད་བཤད་མ་ཐག་པ་ནང་བཞིན་གྱི། ད་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལ་ཡ་ཨ་ནི་ཕན་པ་ཞིག་དང་བདེ་བ་ཞིག་གི་དོན་དག་ལ་ཡ་ཨ་ནི་ངས། རང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གི་ཆོས་ཀྱི་ཕུང་པོ་པའི་རྒྱ་ཆེ་མུ་མེད་ཅིག་བཀའ་སྩལ་པའི་ནང་གི་གང་ལྟར་པའི་སྙིང་དོན་ཕར་བསྟན་བཞག་པ་ཨ་ནི་འཕགས་པ་ཞི་བ་ལྷས་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་མན་ངག་ལ་བརྟེན་ནས་མར་གསུངས་བཞག་པའི་ཨ་ནི་འོ་གཞུང་ད་སྤྱོད་འཇུག་ཟེར་ཡ་དེ་ཨ་ནི་ཉན་གྱི་ཡིན་བསམ་པ་ཞིག་གིས་གཟབ་གཟབ་བྱས་ནས་ཉན་ཤོག་ཨ། འོང་རེད། ད་ངས་སྤྱོད་འཇུག་ཞུ་ས་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་རེད། རྡོ་རྗེ་གདན་ལ་ཡ། 69ལོ་ཞུས་པ་ཡིན། ཁོང་ཞེ་དྲག་གི་ཕ་གིར་རྟག་ཏུ་པའི་དམན་ས་བཟུང་བསྡད་མཁན། ཞེ་པོ་ཅིག་གི་པའི་ག་ཞུ་རེད། སྤྱོད་འཇུག་གི་པའི་གཞུང་ནས་གསུངས་པ་ནང་བཞིན་གྱི་ཨ་ནི་པའི་ཉམས་ལེན་གནང་བཞུགས་མཁན་དེ་འདྲའི་ཅིག་གི་པའི་ད། ང་ཚོ་ད་རྒྱུས་ཡོད་པ་ཕལ་ཆེར་གྱིས་ད་མཁྱེན་གྱི་མ་དེ་རེད། ངས་དམིགས་བསལ་ཞུ་དགོས་ཡ་གང་ཡང་མི་འདུག་ཨོ་དེ་འདྲས་ཀྱི་ད་སྦས་པའི་རྣལ་འབྱོར་པ་འདྲ་པོ་ཞེ་པོ་ཅིག་གིས་ད་བདག་ཉིད་ཆེན་པོ་འདིའི་དྲུང་ནས་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་ཨེ་ནོ་ཆོས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་ཀྱི་ད་བསླབ་བྱ་བྱེད་པའི་གཞུང་འདི་ཨེ་ནོ་ཞུས་བྱས་འདུག་ཟེར་ཡིན། སེམས་ལ་ཕན་པོ་ཡི་ཆ་ཡོང་གི་འདུག་ད་འདུག་ཟེར། ད་དེ་ནས་ད་དེ་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་བསྟན་བཅོས་འདི་མཛད་པ་པོ་འཕགས་པ་ཞི་བ་ལྷ་ཟེར་ནས། ཁོང་རྒྱལ་སྲས་ཡིན་པ་རེད། རྒྱལ་སྲས་བྱས། ཨ་ནི་ཆུང་ངུའི་དུས་ནས་ཁོང་ངོས་ནས་ཚེ་རབས་སྔོན་མ་དཔག་ཏུ་མེད་པ་ལ་ཡང་འཕགས་པ་འཇམ་དཔལ་གྱི་ཕར་ལས་འབྲེལ་ཡོད་བསྡད་པ་ཞིག་ཆགས་ནས་དེ་འདྲས་ཀྱི་རྐྱེན་པས་ཨ་ནི་རིམ་པས་རིམ་པས་ཀྱིས་ད་ཕར་རྒྱལ་སྲིད་སྤངས་ཏེ་ཨ་ནི་མི་མེད་ནགས་ཁྲོད་ལ་ཡང་པའི་སྒྲུབ་པ་ཉམས་ལེན་མཛད་དེ། མཐར་ཨ་ནི་ག་རེ་ཡིན་ནའི་འཕགས་པ་འཇམ་དཔལ་གྱི་ད་ཞལ་གཟིགས་རང་པའི་མཚན་ལྡན་གྱི་ད་བླ་མའི་དྲིན་ལ་བརྟེན་ནས་རིམ་པས་རིམ་པས་ཀྱིས་སྒྲུབ་པ་ཉམས་བཞེས་མཛད་དེ་མཐར་ཨ་ནི་འཇམ་དཔལ་གྱི་པའི་ད་ཞལ་གཟིགས། དེ་འདྲས་ཀྱི་ཐོག་ནས་ཨ་ནི། གང་ལྟར། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་ཡ། ཨོ་ཡ། བྱང་ཆུབ་ཀྱི་སེམས་ལ་པའི་མྱོང་བ་ཨ་ནི་པའི་མཐར་ཕྱིན་པ་འཁྲུངས། དེའི་ཐོག་ནས་ཨ་ནི་གསང་སྔགས་བླ་མེད་ཀྱི་ལམ་ཉམས་བཞེས་མཛད་དེ་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་ཞིག་ཡིན་པ་རེད། ཡིན་ན་ཡང་ཕྱི་ཚུལ་ལ་ཡ། ཅིག་དེ་འདྲའི་གི་པའི་ཅིག་མཁས་པ་སྙན་གྲགས་ཆེ་མདོག་ཁ་པོ་རུ་ཅིག་དང་པའི་གྲུབ་ཐོབ་པའི་རྟོགས་པ་མཐོ་མདོག་ཁ་པོ་ཅིག་ཡོད་ས་མ་རེད། ཁོང་ཉམ་ཆུང་བྱས་ནས་ག་གེ་ཅིག་མི་ཤེས་མཁན་བཟོ་འདྲ་ཅིག་དང་ག་གེ་ཅིག་པའི་མི་ཡོང་མཁན་བཟོ་འདྲ་ཅིག་བཞུགས་བཞུགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དཔེ་འདི་ག་ཚོད་རེད་དེ་ཆོས་པ་རོགས་པ་ཚོས་ཏོག་ཙམ་མཐོང་ཆུང་རུ་བྱས་ནས་འདི་རྦད་དེ་ཞབས་འདྲེན་ཞུ་མཁན་བཟོ་འདྲ་ཞིག་འདུག་ད་ལྟ་འདུ་ཤེས་གསུམ་པ་ཟེར་ནས་སྦུག་ལྟ་སུག་ལྟ་རྐུབ་ལྟ་ཟེར་ནས་ཡིན་ན་ཅིག་ཡིན་པ་ཡོད། ད་གང་ལྟར་བའི་འདུ་ཤེས་གསུམ་པ་ཟེར་ནས་ཅིག་ཟ་ཉལ་འགྲོ་འདུག་གི་ད་ག་ཟེ་མ་གཏོགས་ཨ་ནི་གལ་ཞིབ་རང་ཅིག་མི་ཤེས་མཁན་བཟོ་འདྲ་ཅིག་མཐོང་བསྡད་ནས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཁོང་ཞི་བ་ལྷ་ལ་ཡ་ཏོག་ཙམ་བྱེད་ཀྱི་ཡོད་རེད། མིས་ཅིག་སྨད་བསྡད་ཡག་བྱེད་ཀྱི་ཡོད་རེད། དེ་འདྲ་ཞིག་གི་སྐབས་ལ་ཡ་ཨ་ནི། ཁོང་ལ་ཡ་ཅིག་ཉམས་ཚོད་ད་ལྟ་ཡག་རེད། དེ་འདྲས་ཀྱི་ནི་ག་ལེ་ག་ལེ་ཕར་གནས་ནས་ཕར་རང་ཕིས་ལ་འགྲོ་ཡག་དགེ་འདུན་ཚོགས་པ་རུ་དེ་ནས་ཕར་ག་ལེ་ལ་ཡ་ཨ་ནི་ཕར་རང་ཕིས་རུ་འགྲོ་ཡག་གི་དོན་དག་ལ་ཡ་ཨ་ནི་སྐབས་ཅིག་ཨ་ནི་ཆོས་གསུང་ཡག་གི་ཁོ་རེ་ཅིག་ཁ་ཐུག་ཁེལ་བའི་ཁ་ཐུག་ལ་ཡ་ཨ་ནི་ཁོང་ལ་ཡ་ཆོས་ཨ་ནི་ག་ཚོད་རེད་ད་བསྟན་བཅུག་དེ་འདྲ་ཞིག་གི་སྐབས་ལ་ཡ་ཨ་ནི་ཁོང་གིས་ཕ་གིར་ད་ཆོས་གསུང་ཡག་གི་རེ་མོས་དེ་ཁོ་ནས་ཡོང་དུས་ཨ་ནི་མི་ཚོས་ད་ཧ་རུ་བསྡད་ནས་ད་ཞི་བ་ལྷ་ནམ་རྒྱུན་ག་གེ་མི་ཡོང་ངེས། ར་བས་ཉལ་བསྡད་ཡག་དང་ ལྟོ་ཆས་ཟ་ཡག་དང་ཨ་ནི་བཤང་གཅི་དོར་འགྲོ་ཡག་འདི་མ་གཏོགས་པ་ཅིག་གིས་ཨ་ནི་ཁེ་ཁེ་མི་ཡོང་ངེས་བཟོ་འདྲ་པོ། ད་འདི་གིས་ད་ཆོས་ག་འདྲ་བཤད་འགྲོ་ཡོད་འགྲོ་བསམ་ནས་དཔེ་ཡ་མཚན་རེ་སྐྱེས་བྱས་འདུག་བསྡད་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ཁོང་གིས་ཨ་ནི་ཁྲི་སྒང་ལ་ཡ་འཁོད། རང་གི་ཆོས་ཁྲི་སྒང་ལ་ཡ་འཁོད་ནས་ཨ་ནི་ངས་ཨ་ནི་ག་སོག་རེད། ཆོས་ག་འདྲ་ཞིག་བཤད་དགོས་རེད། ཨ་ནི་སྔར་བས་ད་ཡོད་བསྡད་པ་ཅིག་གིས་ཨ་ནི་མདོ་བསྟན་བཅོས་རེ་འདྲ་ཞིག་སྐྱོར་ནས་བཤད་རྒྱུ་རེད་དམ། ཨ་ནི་གསར་པ་ཞིག་བཤད་དགོས་རེད་གསུངས་ཏེ། ང་བཀའ་འདྲི་གནང་པའི་སྐབས་ལ་ཡ་ད་ཁྱོད་ཨ་ནི་གསར་པ་ཞིག་དགོས་འདུག་ཟེར་ནས། ག་སོག་རེད། ཉམས་ཚོད་ཡིན་ནའི་འདྲ་འདུག་ཀྱག་ཀྱག་ཡིན་ནའི་འདྲ་འདུག་གང་ལྟར་ཡིན་ནའི་ཟེར་ནས་ཞུས་པ་ཡིན་པ་རེད། ཨོ་དེ་བྱས་ནས་ཨ་ནི་ཁོང་གིས་སྤྱོད་འཇུག་ཏུ་གསུངས་པ་ཡིན་བྱས་པ་རེད། སྤྱོད་འཇུག་མར་གསུངས་ཏེ། ད་ངས་ལོ་རྒྱུས་ཞིབ་ཕྲ་ཅིག་ད་ལྟ་དྲན་གྱི་མི་འདུག་ཡང་གསལ་པོ་བྱས་ནས་ཡག་པོ་ཞུ་དྲན་གྱི་མི་འདུག་སྟེ། གང་ལྟར་ཡིན་ན་སྤྱོད་འཇུག་མར་བསྟན་ཏེ། རང་སྤྱོད་འཇུག་མར་བསྟན་ནས། ཨ་ནི་དེ་ནས་ལེའུ་དགུ་པ་ཨ་ནི་ཤེས་རབ་ཀྱི་ལེའུ། གང་ཚེ་དངོས་དང་དངོས་མེད་དུ། བློ་ཡི་མདུན་ན་མི་གནས་པ་ཟེར་མཁན་གྱི་ཚིག་འདི་ཁ་ཐུག་ལ་སླེབས་ཡོང་དུས། ཨ་ནི་སློབ་དཔོན་ག་ལེ་ལ་ཁྲིའི་སྟེང་ནས་ཨ་ནི་ནམ་མཁའ་ལ་ཡར་འཕགས་སོང་བ་ཡིན་པ་རེད། ཡར་འཕུར་སོང་བ་རེད། ཨ་ནི། ཉན་མཁན་གྱི་རེད་དམ་པའི་ཉན་མཁན་གྱི་ནི་སློབ་མའི་ནང་ལོགས་ལ་ཡ་ཅིག་རྣ་བའི་མངོན་ཤེས་ཡོད་བསྡད་པ་འདྲ་བོ། འོ་དེ་འདྲས་ཀྱི་ཡང་ཅིག་རྫུ་འཕྲུལ་ཡོད་བསྡད་པ་འདྲ་བོ་དེ་འདྲས་ཀྱི་ནི་སློབ་དཔོན་གྱི་ད་གསུང་གི་གསུང་ལ་ཡ་ཕར་བློ་རུ་གཏད་ནས། ད་པའི་གསུང་ལ་ཡ་ཕར་བློ་རུ་གཏད་ནས་ཨ་ནི་ད་གའི་པའི་གསུང་དེ་ཟིན་གྱི་ཟིན་གྱི་ཟིན་གྱི་བྱས་ནས། ཐ་མ་ཡིན་ཡང་ག་སོག་རེད། ཡུལ་ག་སོག་རེད་ད། དབུས་པའི་མཁས་པ་ཚོ་དང་ད་ག་ནང་བཞིན་ག་ཡིན་ན་ཁ་ཆེའི་མཁས་པ་ཚོ་ཡིན་ན་བྱས་ནས་མི་མཐུན་པ་གཉིས་བྱུང་བ་རེད། གཅིག་ལ་ལེའུ་10་ཡི་བདག་ཉིད་དང་གཅིག་ལ་ལེའུ་9་ཡི་བདག་ཉིད་ཅན་གྱི་ད་གཉིས་བྱུང་ཡིན་པ་རེད། སློབ་དཔོན་འོ་ད་དེ་ནས་ཨ་ནི་ག་སོག་རེད། ཤེས་རབ་ལེའུའི་ད་ཚིག་འདིའི་ཁ་ཐུག་ལ་ཡ་ད་སློབ་དཔོན་ནམ་མཁའ་ལ་ཡ་འཕགས་ཏེ་དེ་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་མར་ད་ཕེབས་སོང་བ་ཡིན་འདྲ། དེ་ནས་ཕྱིས་སུ་ད་ནཱ་ལེནྡྲ་ཕལ་ཆེར་ནཱ་ལེནྡྲ་ནས་ཡིན་ན་ཡིན་པ་ཡོད། ཨ་ནི་སློབ་དཔོན་ལ་ཡ་ཨ་ནི་ཡ་ག་སོག་རེད། སློབ་དཔོན་ལ་སྔར་ཅིག་མ་གུས་པ་བྱེད་མཁན་རོ་ཅིག་ཏོག་ཙམ་སློབ་དཔོན་ལ་ཡ་ཅིག་ག་སོག་རེད། ཐོ་འཚམ་པར་བྱེད་མཁན་དེ་ཚོ་གྲས་ཀྱིས་འགྱོད་བཤགས་རོ་ཕུལ་ནས་ཨ་ནི་སློབ་དཔོན་སླར་ཡང་ཨ་ནི་རྒྱ་གར་བྱང་ངོས་ལ་ཡ་ཕེབས་རོགས་གནང་ཟེར་ནས་གདན་འདྲེན་རུ་ཞུས་པ་རེད་དེ། ཨ་ནི་སློབ་དཔོན་མ་ཕེབས་པ་རེད། འོ་ན་སློབ་དཔོན་མ་ཕེབས་བྱུང་ན་སློབ་དཔོན་ཕེབས་རོགས་གནང་། ཨ་ནི་བླ་མ་ཐ་མ་ཡིན་ན་སློབ་དཔོན་ཕེབས་མ་ཐུབ་ན་ཡང་ཨ་ནི་སློབ་དཔོན་གྱིས་མཛད་བཞག་པའི་བསྟན་བཅོས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་གི་ནི་ལེའུ་9་ཡི་ཟིན་བྲིས་བརྒྱབ་བཞག་པའི་ནང་ལོགས་ལ་ཡ་ལེའུ་9་ཡི་བདག་ཉིད་ཅིག་དང་ལེའུ་10་ཡི་བདག་ཉིད་ཅིག་གཉིས་ཆགས་ཡོང་གི། ཨ་ནི་དེའི་ག་གི་ག་བར་ད་ཆ་རུ་བཞག་ན་ཡག་གི་རེད། ག་གི་ཡིན་འགྲོ། ད་ག་ནང་བཞིན་དེའི་ནང་ལ་ཡ་ཡང་ན་རེ་ཞིག་མདོར་བསྡུས་པ། ག་ས་དེ། བསླབ་པ་ཀུན་ལས་བཏུས་པ་དང་དེ་ཚོ་ལྟོས་ཟེར་ནས་གསུངས་བཞག་འདི་ག་འདྲ་ག་འདྲ་ཡོད་འགྲོ་ཟེར་ནས་དེ་ཞུས་པ་རེད། མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་ལྟོས་ཟེར་གསུངས་རེད། བསླབ་པ་ཀུན་ལས་བཏུས་པ་ཡི་ལྟ་དགོས་རེད། མདོ་ཀུན་ལས་བཏུས་པ་ཡི་ལྟོས་ཟེར་ནས་ད་གསུངས་བཞག་དེའི་བསྟན་བཅོས་ག་རེ་ཞིག་ཡོད་འགྲོ་ཟེར་ནས་ཞུ་དུས་ཙང་ནས་ཨ་ནི་བསྟན་བཅོས་ནི་ཟིན་བྲིས་བརྒྱབ་བཞག་པ་ནི་ལེའུ་10་ཡི་བདག་ཉིད་ཅན་དེ་བྲིས་པ་རེད། ལེའུ་10་དེ་ལ་ཆ་ཞོག་ཨ་ནི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་དེ་ཨ་ནི། ག་རེ་ཟ། ངས་ནི། པཎྜི་ཏའི་ཡི་གེའི་ཐོག་ལ་བྲིས་ནས། ཨ་ནི་ཁོ་རང་གི་བཞུགས་སའི། རང་ཨ་ནི་བཞུགས་ཁང་གི་ཨ་ནི་ཐོག་གི་གསེང་ལ་ཡ་ཨ་ནི་བཞག་ཞུས་ཡོད། ཨ་ནི་འདི་བལྟས་ན་འགྲིག་རེད་ཟེར་ནས་དེ་ཡོད་ཟེར་ནས་འདི་གསུངས་ཡིན་པ་རེད། འོ་འདུག་བྱས་ནས་ཨ་ནི་སྤྱོད་འཇུག་འདི། དེ་ནས་བཟུང་བ་ཅིག་གི་ག་ད་པའི་རྒྱ་གར་མཁས་པ་མང་པོ་ཡོད། ད་འདི་ལ་འདིའི་ཐོག་ནས་ཨ་ནི་འཆད་ཉན་གནང་ཡ་འདྲ་བོ། སློབ་དཔོན་ཤིང་ཆུང་བློ་གྲོས་རྒྱ་གར་ནུབ་ནཱ་ལེནྡྲའི་ནུབ་སྒོ་སྲུང་བ་དང་། རྒྱ་གར་གྱི་ནི་དཔེ་ག་ཚོད་དེ་གཙུག་ལག་ཁང་གི་ད་ནང་པའི་གཙུག་ལག་ཁང་ད་བཤད་གྲྭ་ཆེན་པོ་དེ་ཚོའི་གྲས་ལ་ཡ་ཨ་ནི་ཅིག་རྩོད་པ་རྒྱག་མཁན་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྒོ་སྲུང་བ་ཟེར་ནས་དྲི་མེ་མདའ་བཏགས་བསྡད་པའི་སྒོ་སྲུང་བ་མིན་པ་རེད། མཁས་པ་པཎྜི་ཏ་རེ་རེ་བཞུགས་ཀྱི་ཡོད་པ་ཡིན་པ་རེད། པཎ་ཆེན་ནཱ་རོ་པ་ཡིས་ནི་ནཱ་ལེནྡྲའི་ག་ཡིན་ན་བྱང་སྒོ་སྲུང་མཁན་ཡིན་ན་གང་གཅིག་གནང་བའི་ད་ལོ་རྒྱུས་ཡོད་བསྡད་པ་ནང་བཞིན་བྱས་ཏེ། ནུབ་སྒོ་བ་ཟེར་ནུབ་དེ་ཕལ་ཆེར་ཡིན་ས་རེད། ད་ནུབ་སྒོ་བ་ཤིང་ཆུང་བློ་གྲོས། ཁོང་གིས་ནི་དེ་ཡིན་ནི་བའི་འགྲེལ་ཆེན་ད་མཛད་བཞག་པ་རེད། ད་ལྟ་བསྟན་འགྱུར་ནང་ལ་ཡོད་རེད། འདུག་སེ་རེད། ད་དེ་འདྲ་བའི་ཚུལ་གྱིས་ཐོག་མར་ཡིན་ནི་བསྟན་བཅོས་འདི་མཛད་པ་པོ་ཨ་ནི་སློབ་དཔོན་ཞི་བ་ལྷ་འདི་ཞུས་པ་ནང་བཞིན་གྱི་ད་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་དེ་དང་དེས་ཇི་ལྟར་མཛད་པའི་ཚུལ་ད་ལྟ་བཤད་མ་ཐག་པ་འདི་བྱས། དེ་ནས་རིམ་པས་ཀྱི་བོད་ལ་ཡ་ང་ཚོས་ནི་སངས་རྒྱས་ཀྱི་བསྟན་པ་དར་ནས་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་གཞི་ནས་པའི་བོད་ལ་ཡ་ད་ག་ཚོད་མདོ་བསྟན་བཅོས་མང་པོ་བསྒྱུར་ནས་ཡོད་བསྡད་པའི་ཁྲོད་ནས་ད་བསྟན་བཅོས་དེ་བསྒྱུར་ནས་ཡོད་པ་རེད། ད་བསླབ་པ་ཀུན་ལས་བཏུས་པ་ཡི་བསྟན་འགྱུར་ཁྲོད་ལ་ཡོད་བསྡད་པ་དེ་བྱས། སློབ་དཔོན་ཞི་བ་ལྷས་མཛད་བཞག་པའི་མདོ་ཀུན་ལས་བཏུས་པ་ཟེར་ཡ་དེ་བོད་ལ་འགྱུར་ཡོད་པ་རེད་དེ་བསྟན་འགྱུར་ནང་ལ་མེད་པ་རེད། པར་འཁོད་མེད་པ་རེད། བོད་ལ་འགྱུར་ནི་འགྱུར་ཡོད་པ་འདྲ། ཁུ་ནུ་བླ་མ་རིན་པོ་ཆེ་གསུངས་ན་བོད་ལ་འགྱུར་ཡོད་རེད་གསུངས་པ་རེད། བསྟན་འགྱུར་ནང་ནི་མེད་པ་རེད། འདུག་བྱས། ད་དུས་ཕྱིན་རེད། ད་དེ་ལྟ་བུའི་ཚུལ་གྱིས་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་གཞུང་འདི་བྱུང་མེད་ཀྱང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་ཨ་ནི་མཁས་པའི་དབང་པོ་མང་པོས་ནི་ད་འདི་གིས་ནི་འདི་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་། ད་བྱང་ཆུབ་ཀྱི་སེམས་པ་མ་སྐྱེས་པ་ཨ་ནི་ད་སྐྱེས་པར་མཛད་ཡག་སྐྱེས་པ་བས་གོང་ནས་གོང་དུ་འཕེལ་ཡག་གི་ཨ་ནི་ཉམས་བཞེས་མན་ངག་རོ་བས་མང་པོ་འདི་ན་ནས་ཨ་ནི་ཕར་མཛད་ནས་ད་དེ་འདྲ་གི་སྐྱེས་བུ་དམ་པ་མང་པོ་བྱུང་བ་རེད། འགྲེལ་པ་ལ་ཆ་བཞག་ན་ཡང་ནི་བུ་སྟོན་ཐམས་ཅད་མཁྱེན་པས་ད་ངས་མ་མཐོང་བོད་ལ་ཕལ་ཆེར་འགྲེལ་པ་བརྒྱ་སྐོར་གསུང་གི་བསམ་མང་པོ་ཞིག་ཡོད་པའི་བཀའ་མོལ་རེད། ངས་མཐོང་བ་ལ་ཆ་བཞག་ནས་བུ་སྟོན་ཐམས་ཅད་མཁྱེན་པའི་འགྲེལ་པ། ཨ་ནི་ས་བཟང་མ་ཏི་པཎ་ཆེན་གྱི་ནི་འགྲེལ་པ། ད་ག་ནང་བཞིན་ནི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་འགྲེལ་པ། འདི་མང་པོ་འདུག་ཨ་ནི་ཕྱིས་ཀྱི་མཁས་པ་ཚོའི་ནང་ལོགས་ལ་ད་འགྲེལ་པ་མང་པོ་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གིས་དངོས་སུ་ནི་སྤྱོད་འཇུག་གི་འགྲེལ་པ་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་སྤྱོད་འཇུག་གི་དཀའ་གནད་དེ་ཚོ་གྲས་དེ་རེད་དང་། ལམ་རིམ་ཆེན་མོའི་ནང་ལོགས་ལ་ཡང་ཨ་ནི་ཕྱིན་དྲུག་གི་ད་པའི་ཉམས་ཕྱིན་དྲུག་གི་གསུང་ཡོང་སའི་ཁ་ཐུག་ལ་ཡང་ཅིག་སྦྱིན་པའི་ཉམས་ལེན་གྱི་སྐོར་དང་། ཨ་ནི་ད་ག་ནང་བཞིན་ནི་བརྩོན་འགྲུས་ཀྱི་ལེའུའི་ཁ་ཐུག་ལ་ནི་བརྩོན་འགྲུས་ཀྱི་ལེའུ་རབ་རེད། བརྩོན་འགྲུས་ཀྱི་ཕར་ཕྱིན་བཤད་ཡོང་དུས་ཙམ་ནས་ནི་སྤྱོད་འཇུག་གཞི་བཞག་ལྟ་བུ་ཞིག་གསུངས་ཡོང་བ་རེད། གཞན་ཡང་ནི་ཞི་གནས་ཀྱི་ཁ་ཐུག་ལ་ཡང་ནི་བསམ་སྟེ་སྤྱོད་འཇུག་གང་དང་ག་སོགས་རེད་ཅིག་ཤེས་བཞིན་དང་དེ་ཚོ་སྐྱོང་ལུགས་དེ་ཚོ་གྲས་དེ་ད་དྲན་པ་དང་ཤེས་བཞིན་གྱི་སྐྱོང་ལུགས་དེ་ཚོ་གྲས་ལམ་རིམ་ཆེན་མོའི་ནང་ལོགས་ལ་ད་ཐོར་སོ་ཐོར་སོ་དྲངས། དཀའ་གནད་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་བའི་འགྲེལ་པ་གཞན་གྱིས་མ་ཐོན་པ་དེ་ཚོ་གྲས་དེ་ཨ་ནི་དཔེ་མིག་ཕྱེ་བ་འདྲ་པོ་གསལ་པོ་གསུངས་འདུག་ག་ད་ལྷག་པར་ཡིན་ན་ཤེས་རབ་ལེའུའི་དཀའ་གནད་དེ་ཚོ་གྲས་དེ་དབུ་མ་དགོངས་པ་རབ་གསལ་སྐོར་ལ་ཡ། དཀའ་གནད་དེ་དེ་མར་དྲངས་ནས་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་གནས་ཟེར་ཡ་བ་དེའི་དེ་ནས་མར་བྱས་ཏེ་དཔལ་ལྡན་ཟླ་བའི་ཨ་ནི་ལེགས་བཤད་དང་གུང་བསྒྲིགས་ཏེ་ཐུན་མོང་མ་ཡིན་པའི་ད་བཤད་པ་མཛད་ཡོད་རེད། ཤེར་འབྱུང་བློ་གྲོས་ཀྱིས་མ་ཐོན་པའི་བཤད་པ་མཛད་ཤག་ཧ་ལས་པའི་བཤད་པ་རེད་ཤག་ནོ་བ་དེ་འདྲ་འདྲ་པོ་རེད། ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པས་ད་སྤྱོད་འཇུག་གི་ནི་ད་དར་ཁྲིད་ད་སྤྱོད་འཇུག་གི་ད་ག་སོགས་ད་འགྲེལ་པ་མཛད་ནི་དེ་འདྲ་འདྲ་པོ་རེད། ད་དེ་ལྟ་བུའི་ཚུལ་གྱིས་གང་ལྟར་ཡང་ཉིད་ཀྱི་མཁས་པ་དང་གྲུབ་པའི་དབང་ཕྱུག་ཨ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཅིག་གིས་ད་གཞུང་འདི་ལ་ཡང་ནི་རྣམ་བཤད་མང་པོ་མཛད་དེ་འོ་དེ་འདྲ་རེད། རྣམ་བཤད་རེ་རེ་ལ་ཡང་ཐུན་མོང་མ་ཡིན་པའི་ཡང་ག་སོགས་རེད། ཁོ་རང་གི་པའི་གསུང་སྟངས་རོ་པའི་མི་འདྲ་བ་རེ་རེ་བྱས་ནས་ཞེ་དྲག་ཡག་པོ་རེད། ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོའི་མཐོང་འགྲེལ་དེ་སེམས་ལ་ཕན་པོ་འདོད་དུས། སེམས་ལ་ཕན་པོ་ཁོ་རང་ཡིན་ནི་པའི་བྱང་ཆུབ་ཀྱི་སེམས་ལ་པའི་ཐུགས་དམ་གྱི་མཐིལ་དུ་མཛད་མཁན་མ་གཞི་པའི་ཐེག་པ་ཆེན་པོའི་ལམ་ཉམས་ལེན་ཉམས་བཞེས་མཛད་མཁན་ཚང་མ་ལ་བྱང་ཆུབ་སེམས་ལ་ཐུགས་དམ་མཐིལ་དུ་མི་མཛད་མཁན་སུ་གཅིག་ཡོད་དེ། ཡིན་ན་ཡང་ཁོ་རང་ཐུན་མོང་མ་ཡིན་པའི་བཀའ་བབས་ཅིག་ཆགས་ནས། ལག་ལེན་སོ་བདུན་མ་མཛད་མཁན་གྱི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་མཁན་དེ་དངོས་གནས་དྲང་གནས་གཞན་དང་མི་འདྲ་བ་ཅིག་གི་ད་ཐུགས་དུལ་པོ་ཅིག་དང་དེ་རེད་ཤག་བུ་སྟོན་ཐམས་ཅད་མཁྱེན་པ་དང་ཁོ་རང་ཚོ་དུས་ཚོད་མཉམ་པ་མཉམ་པ་བྱས་ནས། ཨོ་དེ་འདྲ་རེད། བྱས་ནས་ཨོ་གང་ལྟར་ཡིན་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་བཞག་པའི་འགྲེལ་པ་དེ་བསྡུས་བསྡུས་དང་སེམས་ལ་ཡ་ད་ཕན་པོ་ཅིག་ཧ་ཅང་ཡག་པོ་རེད། ཨ་དེ་འདྲ་ཞིག་བཤད། ད་ངས་ཨ་འདྲ་ཞུ་ཡ་དེ་ནི་རྩ་བ་རང་གི་ཐོག་ནས་མ་ད་ཚིག་འབྲི་རོགས་སོ་རོགས་སོ་མ་ཞིག་ཞུ་རྒྱུ་བྱས། ཨ་ནི་འགྲེལ་པ་དམིགས་བསལ་བའི་མཐའ་གཅིག་ཏུ་འགྲེལ་པ་འདི་གཞི་བཞག་བྱས་ནས་ཞུ་ཡ་གལ་མེད། ཁོ་ད་ཁ་ཐུག་ཁ་ཐུག་ལ་མ་གང་དྲན་དྲན་མ་ཞུ་ཞུ་རྒྱུ་དེ་རེད། ཨ་དེ་གི་ལོ་རྒྱུས་ལོ་འདི་ཆགས་སོང་ཨ། འདི་ད་ད་ག་སུ་ཐུབ་དྲག